system དང་respiratory disease ཟེར་དང་དེ་ལ་ང་ཚོ་དབུགས་ཁོ་རང་གི་ད་ཅིག་འགྲོ་སྟངས་འདི་དང་ཨ་ནི་དབུགས་ཁོ་རང་གི་འདིའི་རྐྱེན་གྱིས་ད་ང་ཚོ་ག་རེ་ནད་རྟགས་འདི་ག་ལ་ང་ཚོ་ད་ཅིག་ག་རེ་ད་འགྲེལ་བཤད་རུ་ཅིག་ག་རེ་འདི་ད་ལྟ་འདི་power point ང་ཚོ་present བྱེད་དགོས་འདུག་ར། འོ་ཅིག་ནས་ད་སྤྱིར་བཏང་ནས་ང་ཚོ་ཚིག་respiration ལབ་ཡ་དེ་ཚིག་སྤྱིར་བཏང་ང་ཚོ་ནས་ལས་སླ་བོ་ཅིག་ན་respiration ལབ་ན་ང་ཚོ་དབུགས་ལེན་དབུགས་མར་བཏང་འགྲོ་ཅིག་ག་རེ་ད་ལས་སླ་བོ་ཅིག་རེད། ཚིག་འདི་ད་scientifically ཡང་ཚིག་གཅིག་ང་ཚོ་respiration ལབ་ན་ཡང་ང་ཚོ་གཟུགས་པོ་ཁོ་རང་ནང་ལོགས་ལ་cell ཡོད་ར། ད་cell འདི་ཚོ་གང་ཟག་ད་ནམ་རྒྱུན་ལོ་ད་ཉི་མ་རྟག་པར་ལས་ཀ་བྱེད་དུས་ད་དེ་ལ་ཁ་ལོ་ད་oxygen ང་ཚོ་oxygen དགོས་རེད། ཨ་ནི་དེ་ནས་ང་ཚོ་glucose མེད་ཨ་སུ་glucose དེ་break down བྱེད་དགོས་རེད། ཨ་ནི་ཚི་ལུ་འདི་ཚོ་break down བྱེད་དགོས་རེད། དེ་ཚོ་བྱེད་ལ་ང་ཚོ་oxygen དགོས་ཡོད་པ་ར། འོ་ཅིག་འདི་ཁོ་རང་ལ་ཡང་ང་ཚོ་respiration ཚིག་ཅིག་འགྲོ་གི་རེད། ད་དེ་ཚོ་ཚང་མ་ང་ཚོ་འདི་རེད་cellular respiration ར། འདི་ང་ཚོ་ནས་cover བྱེད་མེད་ཁོ་ན་འདི་དཔེ་cycle མང་པོ་རེད། འོ་ཅིག་ནས་ད་ལྟ་ངེད་ཀྱི་ང་ཚོ་respiratory system དང་འདི་ཁོ་རང་གི་disorder འདི་ངས་ད་ལྟ་འགྲེལ་བཤད་རྒྱག་དགོས་བསམ་སོང་ར། ཨ་ནི་སྤྱིར་བཏང་ནས་ང་ཚོ་ད་དབུགས་བསགས་ད་དབུགས་བསགས་ལ་ད་དབུགས་respiratory system ལ་དེ་ཚིག་མང་པོ་ཡོད་རེད། ད་ང་ཚོ་hypoxia, hypoxemia, hypercapnia, dyspnea, tachypnea, cyanosis, hemoptysis ལབ་འདི་ཡོད། ད་ཚིག་དེ་ངས་ད་མདོར་བསྡུས་འགྲེལ་བཤད་བྱས་ན་ཁ་འདི་ཚོ་ཚིག་དེ་སྤྱིར་བཏང་ནས་ཡང་སེ་ཡང་སེ་ང་ཚོ་ད་discussion ལ་སླེབས་དེ། hypoxia ལབ་ན་ང་ཚོ་གཟུགས་པོ་ནང་ལོགས་ལ་གཟུགས་པོ་གི་ད་ང་ཚོ་cell tissue ང་ཚོ་གཟུགས་པོ་ཁོ་རང་གི་ད་ཡོད་ལ་དུད་འགྲོའི་ནང་ཁ་ལོ་ནང་ལོགས་cell འདི་ཚོ་གང་ཚ་ལ་ད་གཟུགས་པོ་གི་oxygen ཉུང་དྲགས་ན་ང་ཚོ་ཚིག་དེ་hypoxia ལབ་ད། cell ནང་ལ་ད་cell། hypoxemia ལབ་དེ་ང་ཚོ་གི་གཟུགས་པོ་གི་ཁྲག་ཡོད་ལ་ཁྲག oxygen arterial blood ང་ཚོ་གི་ཁྲག་ད་ཁྲག་གཙང་ང་ལ་ད་arterial blood ད་ཁྲག་གཙང་ང་བརྩི་གི་རེད། ཨ་ནི་venous blood ལབ་ན་ཁྲག་དེ་བཙོག་ག་བརྩི་རེད། ང་ཚོ་hypoxemia ལབ་དེ་ང་ཚོ་arterial blood ཁྲག་གཙང་ང་འདི་ནང་ལོགས་ལ་ཨ་ནི་oxygen གི་ཚད་འབྱོར། སྤྱིར་བཏང་ནས་འདི་ང་ཚོ་80ལས་80གཡས་གཡོན་དགོས་རེད་ད། 80ལས་མང་ང་འགྲོ་དགོས་རེད། གལ་སྲིད་80ལས་ཉུང་ང་ཡིན་ན་ཡང་ང་ཚོ་གཟུགས་པོའི་ཁྲག་གཙང་ང་འདི་ནང་ལོགས་ལ་ནི་oxygen ཉུང་དྲགས་འདུག་ལ། འདི་ལ་ང་ཚོ་ཧ་ལས་hypoxemia ལབ། hypoxemia། འོ་ཅིག་གཅིག་པ་གཅིག་རྐྱང་ང་ཚོ་hypercapnia ལབ་ཞིག་འདུག་འདི་ཡང་ང་ཚོ་གཅིག་པ་གཅིག་རྐྱང་རེད། ང་ཚོ་གཟུགས་པོའི་ཁོ་རང་ནང་ལོགས་ཁྲག་གི་ནང་ལོགས་ལ་ཡང་oxygen མཉམ་དུ་ཡང་CO2ལབ་ཞིག CO2། ད་ལྟ་འདི་ལ་ངས་PaO2ཚོ་ཨོ་ནོར་རེད་ད། ང་ཚོ་གཟུགས་པོ་ནང་ལོགས་oxygen འདི་ཡང་carbon dioxide འདི་མང་དྲགས་ན་42ལས་མང་ང་སླེབས་ན་ཡང་ང་ཚོ་hypercapnia ལ་ཁ་ནས་ང་ཚོ་oxygen དང་carbon dioxide འདི་opposite རུ་རེད། གལ་སྲིད་ད་ཨོ་ཁེ་oxygen འཕར་ན་དེ་ནི་carbon dioxide ཉུང་འགྲོ་ཡ་ད་ཡོད། འོ་ཅིག་ནས་dyspnea ལབ་ན་ང་ཚོ་འདི་ར་སྤྱིར་བཏང་ནས་གཟུགས་ང་ཚོ་དབུགས་བཏང་ཡང་དཀའ་ལས་ཁག་པོ་ཞིག་ད་འདི་ཚང་མ་scientific term རེད། Dyspnea means difficulty in breathing. ཨ་ནི་tachypnea ལབ་ན་ང་ཚོ་དབུགས་མགྱོགས་པོ་ལེན་ཡ་ཞིག་ད། དབུགས་མགྱོགས་པོ་བཏང་ཡ་དེ་ཁ་ན་ང་ཚོ་དབུགས་བསགས་ན་ཚ་མང་ཆེ་ལ་དབུགས་མགྱོགས་པོ་བཏང་ཡ་ཁ་ན་གཟུགས་པོ་ནང་ལ་དབུགས་ཚད་ཉུང་དྲགས་ཡོད་ཙང་སོ་སོའི་ངོས་ནས་དབུགས་མགྱོགས་པོ་བཏང་ཡ་དེ་ལ་ང་ཚོ་tachypnea ལབ། སྤྱིར་བཏང་ནས་ང་ཚོ་གཟུགས་པོ་གི་དབུགས་ཀྱི་བཏང་སྟངས་ཀྱི་ཚད་བརྗོད་ར་respiration rate དེ་ང་ཚོ་སྐར་མ་གཅིག་ལ་12ནས་བཞིན་20བར་དུ་རེད་ད་beats per minute། འོ་བྱས་ནས་ཡང་འདི་ཡང་respiration rate འདི་ང་ཚོ་མགྱོགས་ལ་བཏང་ཡ་ཡོད་རེད། ག་ལེ་བཏང་ཡ་ཡོད་རེད། འདི་ཚང་མ་ང་ཚོ་འདི་ལ་གཟུགས་པོ་ལག་པ་རེད། འོ་བྱས་ནས་ང་ཚོ་respiration rate ལྟ་དུས་ཡང་ང་ཚོ་ལྟ་སྟངས་འདི་གལ་ཆེན་པོ་དཔེ་རེད། འོ་བྱས་ནས་འདི་ཚོ་ཚང་མ་གལ་ཆེན་པོ་དཔེ་རེད། མཉམ་དུ་ང་ཚོ་cyanosis ལབ་ཡོད། Cyanosis ལབ་ན་ང་ཚོ་འདི་རེད་ད། ད་གཟུགས་པོ་ནང་ལོགས་ལ་རྦད་ཁོ་ར་ཁྲག་ཉུང་ཨོག་སི་ཇན་ཉུང་དྲགས། ཧའི་པོག་སི་ཡ་ཆགས། ཧའི་པོག་ཛི་མི་ཡ། ང་ཚོ་ཁྲག་ཁོ་རང་ནང་ལོགས་ལ་ཨོག་སི་ཇན་ཉུང་དྲགས་ན་ཨ་ནི་འདི་གིས་ང་ཚོ་ནད་རྟགས་ད་ཕྱི་ལོགས་སྟོན་གྱི་རེད། ང་ཚོ་གི་ཡ་ལག་པ་དང་ཁ་དང་མཛུབ་གུ་དང་དེ་ཚོ་རྩེ་རྩེ་ཚང་མ་ལ་མེད་ཁ་འདི་ཚོ་ལ་མེད། ད་ཨོག་སི་ཇན་ཉུང་དྲགས་ར། ཉུང་དྲགས་དུས་འདི་ཚོ་ལ་མེད་ད་ཅིག་རྒྱ་སྨུག་ཆགས་ཡ་དང་ཅིག་ཡོད་ར། ང་ཚོ་སྔོན་པོ་རུ་ཆགས་ནག་པོ་རུ་ཆགས་ཕྱིན་ན་དེ་སའི་ནོ་སིས་ཟེར། འདི་ལབ་དུས་མེད་ད་ང་ཚོ་གཟུགས་པོ་ནང་ལ་དབུགས་དཔེ་ཉམས་རྒུད་ཀྱི་རྟགས་མཚན་རེད། ད་འདི་ང་ཚོ་ཕྱི་ལོགས་མཐོང་གི་རེད། ཨ་ནི་སྤྱིར་བཏང་ནས་ཧི་མོབ་ཊི་སིས་ལབ་ན་ང་ཚོ་ཙམ་ཙམ་ལུད་པ་དང་ཨེ་འདི་ནས་ཅིག་ཁྲག་ཐོན་ཞིག་དང་། དེ་ཚོ་ང་ཚོ་ཧི་མོབ་ཊི་སིས་ལབ། དེ་ཚང་མ་ང་ཚོ་ཚིག་དེ་སྤྱིར་བཏང་ནས་རེ་སི་པི་རེ་ཊོ་རི་སིས་ཊམ་ནང་ད་དེ་ཡང་སེ་ཡང་སེ་ང་ཚོ་བེད་སྤྱོད་བཏང་གི་རེད་འདི། ཨ་ནི་གཉིས་པ་དེ་ད་ང་ཚོ་འདི་རེད། ད་ང་ཚོ་རེ་སི་པི་རེ་ཊོ་རི་སིས་ཊམ་ལབ་ན་གང་འདྲ་རེད་ལབ་ཅོ། དང་པོ་ད་ང་ཚོ་གི་ད་རེ་སི་པི་རེ་ཊོ་རི་སིས་ཊམ་ལ་དབྱེ་བ་གཉིས་ཕྱེ་འོ། གཅིག་ང་ཚོ་upper respiratory tract ལྟ་བུ་རེད། གཅིག་ང་ཚོ་lower respiratory tract། ད་ལྟ་དེ་ལ་ལྟ་ན་ང་ཚོ་upper respiratory tract ནང་ལོགས་ལ་ད་ང་ཚོ་སྣ་ཁུག་སྣ་ཁུག་ནས་མར་འགྲོ་ན་ཁ། ཨ་ནི་nasal cavity། དེ་ནས་ང་ཚོ་pharynx ལབ། pharynx ལབ་ན་ང་ཚོ་ཡང་འདི་ཁ་ལག་འགྲོ་ས་ལམ་ཁ་ཞིག་འདུག་ཨ། མཉམ་དུ་འདི་བ་ལ་larynx ལབ་ན་འདི་ང་ཚོ་vocal cord། ད་ང་ཚོ་upper respiratory tract ལབ་ན་ང་ཚོ་nasal cavity། ད་ང་ཚོ་vocal cord གི་སྒང་ལ་ཡིན་མཁན་ཚང་མ་ལ་ང་ཚོ་upper ལབ། འོ་བྱས་ན་ང་ཚོ་མཚམས་མཚམས་upper respiratory tract infection འགྲོ་ཡོད། URI, URTI འདུག་བྲིས་ཡོད། ད་འདི་ཚང་མ་ང་ཚོ་རེད། ད་མིད་པ་གི་ང་ཚོ་vocal cord གི་སྒང་ལ་ད་ཅིག་ནད་རྟགས་འདྲ་བྱུང་ན་ང་ཚོ་མིད་པ་ཚ་ཡ་དང་ཆམ་པ་རྒྱག་ཡ་དང་། ཡང་མཚམས་མཚམས་ང་ཚོ་ཡོད་ར། མིད་པ་ལ་ཅིག་ག་འདྲ་ནས་ཅིག་ཡང་ང་ཚོ་ག་ལོ་ཨིན་ཕུ་ལུ་ཨེན་ཛ་ཨིན་ཕུ་ལུ་ཨེན་ཛ་འདྲ་ན་ཕྱིན་ན་འདི་ཚང་མ་ང་ཚོ་སྤྱིར་བཏང་ནས་སྒང་ལ་ཕོག་རེད་སྤྱིར་བཏང་ནས། Lower respiratory tract ལབ་ན་ང་ཚོ་སྤྱིར་བཏང་ནས་ང་ཚོ་ནི་ཝོ་ཀལ་ཀོཌ་རེད་ར། ལེ་རིང་སི། དེ་ནས་ང་ཚོ་མར་བརྩིས་ན་འདི་བར་ལ་ང་ཚོ་ག་རེ་ད་ཊེ་ཁི་ཡ། ཊེ་ཁི་ཡ་ཡོད་རེད། ཊེ་ཁི་ཡ་ནས་ང་ཚོ་བར་ལ་ད་བྷྲོང་ཁི་ཡ། ཊེ་ཁི་ཡ་དེ་དབྱེ་བ་གཉིས་འགྲོ་དུས་ང་ཚོ་བྷྲོང་ཁི་ཡ་ལ་བྷྲོང་ཁི་ཡ་ལ་རེད། དེ་ནས་བྷྲོང་ཁི་ཡོལ་དེ་བར་ལ་ཕྱི་ཚ་བྷྲོང་ཁི་ཡོལ། བྷྲོང་ཁི་ཡོལ་ནས་ང་ཚོ་ད་ཨེལ་ཝེ་ལ་ལ་རེད། ད་ག་ད་ལ་སི་ང་ཚོ་དབུགས་དེ་ང་ཚོ་ག་ལ་སླེབས་རེད། ཨེལ་ཝེ་ལ་ལ་སླེབས་རེད། ཨེལ་ཝེ་ལ་ལབ་ན་འདི་རེད། ད་ལ་སི་འདི་རེད། ང་ཚོ་མེན་འདི་རེད། ད་ང་ཚོ་གློ་བ་གི་དབུགས་དེ་ཡར་མར་གཙང་མ་བཟོ་ཡ་ད་གློ་བ་གི་ལས་ཀ་ཚང་མ་ད་སྤྱིར་བཏང་ནས་ཨེལ་ཝེ་ལ་བྱེད་དགོས་རེད། འོན་ཀྱང་ཨེལ་ཝེ་ལ་དེ་འདི་དེ་དཔེ་ད་འདི་རེད། སི་མོལ་ལེ་སི་ད་ཉུང་ཆུང་ཤོས་རེད། ད་ང་ཚོའི་མེན་གློ་བ་དེ་ཞིབ་ཚགས་པོ་ལབ་ན་ལ་སི་ཨེལ་ཝེ་ལ་ལ་ལས་ཀ་བྱེད་རེད། འོན་ཀྱང་ང་ཚོ་ལོ་ཝར་རེ་སི་པི་རེ་ཊི་ཊེ་རེག་དེ་ཊེ་ཁི་ཡ་ནས་ནི་བར་ལ་ཚུད་རེད་ར། འོ་བྱས་ནས་སྤྱིར་བཏང་ནས་ང་ཚོ་ལོ་ཝར་རེ་སི་པི་རེ་ཊི་ཊེ་རེག་ལ་ང་ཚོ་ད་ཆམ་པ་ན་བ་ཡིན་ནའི་རེད། ཙམ་ན་ཊོན་སི་ལའི་ཊིས་མིད་པ་ལ་རྨ་བཟོས་ཡིན་ཕྱིན་ན་ཡང་ང་ཚོ་ཚང་མ་དེར་ཨ་པར་རེ་སི་པི་རེ་ཊི་ཊེ་རེག་ཨིན་ཕེག་ཤན་རེད། འོ་བྱས་ནས་ད་ང་ཚོ་ན་ཚ་མང་ཆེ་རུ་མེད་ལོ་ཝར་རེ་སི་པི་རེ་ཊི་ཡོད་ཁ་ན་ཨ་པར་རེ་སི་པི་རེ་ཊི་མང་ཆེ་ལ་ང་ཚོ་ཆམ་ནད་འགྲོ་རེད་སྤྱིར་བཏང་ནས། འོ་བྱས་ནས་ཨ་ནི་ང་ཚོ་རེ་སི་པི་རེ་ཊི་ཨིན་ཕེག་ཤན། ད་ང་ཚོ་དབུགས་ས་ན་ཚ་ལ་ཡ་མང་པོ་ཡོད། དབུགས་ས་ན་གཅིག་པུ་གཅིག་ཡིན་ལ་ས་ད་ང་ཚོ་ལོ་ཝར་རེ་སི་པི་རེ་ཊི་ཨ་པར་རེ་སི་པི་རེ་ཊི་ནས་བྱས་ནས། ང་ཚོ་མིད་པ་གི་སྒང་ནས་བྱས་ནས་ཡང་མིད་པ་བར་ནས། གལ་སྲིད་མིད་པ་གི་སྒང་ཡིན་རྒྱུ་མང་ཆེ་ང་ཚོ་དེ་རེད། ད་ཆམ་ནད་འགྲོ་ཡ། མིད་པ་ཟབ་དྲགས་འཁོར་ཡ་ད། མཚམས་མཚམས་མིད་པ་ལ་ཡང་ཅིག་གཉན་ཁ་ཕོག་ཡ་ད། ཡང་མཚམས་མཚམས་ང་ཚོ་གི་ཡང་ཕོ་བ་མ་བདེ་བ་ཡོད་ན་ཕོ་བ་དེ་གི་ཆུ་སྐྱུར་མོ་ཡང་སེ་ཡང་སེ་ཕོག་ན་ཡང་མིད་པ་ཟད་འགྲོ་ཡ་ད། ཡང་མཚམས་མཚམས་ང་ཚོ་ཡང་ཨིན་ཕུ་ལུ་ཨེན་ཛ་ན་ཚ་ལབ་ཡ་ཡོད། ད་ལྟ་དེ་ཆམ་པ་གི་ཆམ་པ་ལས་ཏིས་སྡུག་ག་ཡོད་ད། དེ་ཚོ་ཡང་ང་ཚོ་དང་པོ་ཁོ་རང་ང་ཚོ་མིད་པ་སྒང་ཡོད་ཡོད་འདུག་ད་ང་ཚོ་ལ་ད་ག་རེ་ན་ཚ་ཕོག་རེད། གཉིས་པ་ལོ་ཝར་རེ་སི་པི་རེ་ཊི་ཊེ་རེག་ཨིན་ཕེག་ཤན། ལོ་ཝར་རེ་སི་པི་རེ་ཊི་ཊེ་རེག་ཨིན་ཕེག་ཤན་ལབ་ན་ང་ཚོ་ད་དཔེ་ཁོ་རང་དེ་ཝོ་ཀལ་ཀོཌ་དེ་བར་ལ། ད་དེ་བར་ལ་མང་ཆེ་ད་ང་ཚོ་ཊི་བི་ནི་མོ་ནི་ཡ་ན་ཚ་སྡུག་ག་ཚང་མ་བར་ལ་ཡོད་རེད། ད་ཨ་སི་ཐ་མ་ལབ་ཡ་འདུག་ཡ། ཨ་སི་ཐ་མ་དེ་ཚང་མ་ཨ་པར་མ་རེད། ང་ཚོ་ན་ཚ་སྡུག་ག་ཚང་མ་བར་ལོ་ཝར་རེ་སི་པི་རེ་ཊི་ཊེ་རེག་ཨིན་ཕེག་ཤན་རེད། ཡང་མཚམས་མཚམས་ག་འདྲ་ལབ་ན་གཉིས་ཀ་ཡིན་རྒྱུ་འདུག་གཉིས་ཀ་ཡིན་རྒྱུ་ག་འདྲ་ཆགས་ལབ་ན་གལ་སྲིད་ནད་པ་དང་པོ་དེ་ནད་པ་དེ་ཆམ་པ་ན་གི་ཡོད་བྱས། ཨིན་ཕུ་ལུ་ཨེན་ཛ་ན་གི་ཡོད་བྱས། དེ་ཚོ་གི་ད་ཅིག་ན་ཚ་སྡུག་རུ་འགྲོ་ཡིན་མིན་ན་ན་ཚ་དེ་གི་འབུ་དེ་ད་ག་ལོར་དེ་གི་འབུ་དེ་དཔེ་ངར་མ་ཡོད་བྱས་འབུ་མང་པོ་ཡོད་ན། ཡིན་མིན་ན་ནད་པ་དེ་ཁོ་རང་གི་གཟུགས་པོ་ཉམས་ཀྱི་ཡོད་ན་དེ་ཚོ་གི་མེད། མཉམ་དུ་ནད་པ་དེ་ཁོ་རང་ཐ་མག་འཐུང་འདི་ག་རེ་བྱེད་དགོས་ན་དེ་ཚོ་གི་ད་སྒང་ནས་ང་ཚོ་ཨ་པར་རེ་སི་པི་རེ་ཊི་ཊེ་རེག་ནས་ང་ཚོ་ད་ག་ལོར་བྷའི་རས་ད་དེ་ཚོ་མེད་མར་འགྲོ་ནས། ཡང་ང་ཚོ་ཡང་ལོ་ཝར་རེ་སི་པི་རེ་ཊི་ཊེ་རེག་ལ་ཨིན་ཕེག་ཤན་ཆགས་ཡ་ཅན་སི་འོ་འདི་འདི་ཨ་པར་དང་ལོ་ཝར་གཉིས་ཀ་ཡོད་དུས་བོ་ཐི་རེད་ལབ་ཀྱི་རེད་ད། སྤྱིར་བཏང་ནས་ང་ཚོ་རེ་སི་པི་རེ་ཊི་ཊེ་རེག་ཨིན་ཕེག་ཤན་དང་མང་ཆེ་ནོ་ཀོ་མན་ལི་ང་ཚོ་ག་རེ་ད་བེག་ཊི་རི་ཡ་ཡིན་པར་ད་བེག་ཊི་རི་ཡ་ཨིན་ཕེག་ཤན་བྱེད་ཀྱི་རེད། ཡང་ང་ཚོ་སྤྱིར་བཏང་ནས་ཨ་པར་རེ་སི་པི་རེ་ཊི་ཊེ་རེག་ཨིན་ཕེག་ཤན་ང་ཚོ་སྒང་ནས་ཡོད་ཆམ་པ་ན་བ་ད་འདི་ཚོ་མང་ཆེ་རུ་ང་ཚོ་བྷའི་རས་ཨིན་ཕེག་ཤན་རེད་མང་ཆེ་རུ། རའི་ནོ་བྷའི་རས་ལབ་ཡོད་རེད། པེ་ར་ཨིན་ཕུ་ལུ་ཨེན་ཛ་བྷའི་རས་ལབ་ཡོད་རེད། དེ་ཚོ་ཡོད་ཀོ་སི་རེད། མཚམས་མཚམས་ང་ཚོ་ཕང་གའི་ལབ་ཡོད། ང་ཚོ་མཚམས་མཚམས་ཁ་ལག་རྙིང་པ་ཞིག་དུས་ཧམ་བུ་ཐེབས་དུས་དེ་ཚོ་གི་ཡང་ང་ཚོ་དེ་ཚོ་གི་ཡང་ང་ཚོ་ཕོག་ན་ཡ་རེད། ད་སྤྱིར་བཏང་ནས་ང་ཚོ་ན་ཚ་དེ་ནད་རྟགས་ན་ཚ་སྡུག་ཅག་ཡོད་མེད་དང་ན་ཚ་འདི་མེད་ད་ག་ལོ་ན་ཚ་འདི་ཁོ་རང་གི་གནས་སྟངས་དེ་ང་ཚོ་ག་འདྲ་ཧ་གོ་ལབ་ན་དང་པོ་ཉིད་ལ་ན་ཚ་ན་མཁན་གྱི་ན་ཚ་ན་བཅུག་མཁན་གྱི་འབུ་འདི་ཁོ་རང་ཧ་གོ་གལ་ཆེན་པོ་རེད། དེ་ནས་ཡང་ན་ཚ་རྒྱུན་རིང་ལ་ན་ཡོད་མེད། ཡང་ཨོ་ཅེ་དེ་ནས་ད་ནི་ང་ཚོ་ན་ཚ་འདི་མེད་ད། ག་རེ་མའིལ་རེད་འདུག་གི་སི་ཝིར་རེད་འདུག་གི་ཡང་ན་ཚ་དེ་དཔེ་ཛ་དྲག་པོ་རེད་འདུག་འདི་ཚོ་ང་ཚོ་ཧ་གོ་རེད། ཨ་ནི་གཞན་པ་རོ་བརྩིས་ན། ད་ང་ཚོ་སྤྱིར་བཏང་ནས་ཨིན་ཕུ་ལུ་ཨེན་ཛ་དང་ཀོལ་ཌི་ལབ་ཡོད། ཆམ་པ་དང་ང་ཚོ་ཀོལ་ཌི་དང་ཨིན་ཕུ་ལུ་ཨེན་ཛ་ལ་ཚང་མ་སྤྱིར་བཏང་ནས་འདྲ་བོ་འདྲ་ཡོད་རེད་ད། སྤྱིར་བཏང་ནས་བོད་སྐད་ལབ་ན་ང་ཡག་པོ་ཁོ་ཚོ་མ་ཆམ་པ་དང་ཨིན་ཕུ་ལུ་ཨེན་ཛ་ག་རེ་ཁྱད་པར་མེད་ཡ། ཡིན་ནའི་སྤྱིར་བཏང་ནས་འདི་ཚང་མ་ཆམ་པ་འདྲ་རེད་ད། ང་ཚོ་གང་ཐུབ་ལ་ཅིག་ཚ་བ་འབར་ཡ་ད། ཡིན་ནའི་ཨིན་ཕུ་ལུ་ཨེན་ཛ་དང་ཆམ་པ་བར་ཁྱད་པར་ག་རེ་ལབ་ན་ཨིན་ཕུ་ལུ་ཨེན་ཛ་དེ་ཏིས་རྒྱུན་རིང་ང་འདི་རྒྱུན་རིང་ང་འདི་གི་རེད། འདི་ལ་ང་ཚོ་མ་སལ་པེན་དང་ཝིག་ནེས་དེ་ཚོ་ཏིས་མང་ཡོད་རེད་ད། མང་ང་བྱས་ཨ་ནི་སྟབས་ཡག་ནི་འདི་ག་ལ་མཉམ་དུ་ང་ཚོ་ལུད་པ་མང་པོ་ཐོན་གི་མ་རེད་ད་ཨིན་ཕུ་ལུ་ཨེན་ཛ་ལ། གལ་སྲིད་ཡང་ཅིག་ཆམ་པ་དང་ཨེ་འདི་འོ་དུ་ཡང་ལུད་པ་འདི་ཐོན་ཡོད་ཤེས། འོ་ཅན་ཨིན་ཕུ་ལུ་ཨེན་ཛ་འདི་ང་ཚོ་ཏིས་ན་ཚ་ཏིས་ཆམ་པ་ན་ཚ་ལས་ཏིས་ག་རེ་ད་ཤུགས་ཆེ་རུ་ང་ཚོ་གཟུགས་པོ་ཐང་མང་ང་བྱས་ད་རྒྱུན་རིང་ལ་དེ་ཧབ་ཏ་གཅིག་གཉིས་དེ་ཡ་ཨ་ནི་མིད་པ་ན་ཡ་ཞིག་ད་དེ་ཚོ་གི་ག་ཅིག་ལབ་ན་ད་དེ་ཚོ་བརྟག་དཔྱད་དེ་ཚོ་སྤྱིར་བཏང་ནས་ང་ཚོ་ད་ཁྲག་བརྟག་དཔྱད་བྱས་ནས་མ་ན་ཧ་གོ་མ་རེད། ཡིན་མཚམས་མཚམས་ན་ཚ་འདི་ཚོ་གི་ཨིན་ཕུ་ལུ་ཨེན་ཛ་དེ་ག་ཅིག་ལབ་ན་ང་ཚོ་གི་ད་གཟུགས་པོ་གི་ད་ང་ཚོ་རེ་སི་པི་རེ་ཊི་ཨི་པི་ཐི་ལི་ཡམ་ལ་ཡ་ང་ཚོ་དབུགས་བཏང་ས་གི་ད་ཅིག་ཡོད་ལ་པགས་པ་འདི་ཚོ་གང་ཚ་ལ་མེད་ད་ནད་རྟགས་མེད་ཨིན་ཕི་ལེམ་ཆགས། འདི་གི་ང་ཚོ་ག་ཅིག་ལབ་ན་ང་ཚོ་གི་ད་མིད་པ་གི་པགས་པ་ད་འདི་ཚོ་ཡོད་ལ་འདི་ཚོ་གང་ཚ་ཌེ་མེཇ་བྱེད། ཌེ་མེཇ་བྱེད་ན་ང་ཚོ་ད་དབུགས་བཏང་ས་གི་ལམ་ཁ་འདི་ལ་མང་ཆེ་ལ་ང་ཚོ་འདི་ཡོད་ལ་སི་ལི་ཡེ་ཊེཌ་སེལ་ལབ་ཡོད། སི་ལི་ཡེ་ཊེཌ་སེལ་ལབ་ན་ག་འདྲ་ལབ་ན་ང་ཚོ་སེལ་ཏིས་ག་རེ་ད་སྤུ་ཡོད་ཀྱི་ཊའིབ་ཡོད་རེད། ང་ཚོ་འདི་རེ་སི་པི་རེ་ཊི་པེ་སེཇ་མང་ཆེ་སྒང་ནས་ཤི་ནས་ང་ཚོ་ཡོད་ཊེ་ཁི་ཡ་ནས་ཤི་ནས་ མཱ་སི་ལྟ་གོ་བ་དང་མ་གང་ཟག་ལ་ང་ཚོ་དེ་ཡོད་ད། སི་ལི་ཡ་ལ་སེལ་ལབ་ཅིག་དེ་ཚོ་ཁ་ཅིག་ན། དེ་ཚོ་གི་དང་པོ་ཉིད་ལ་ཚོ་བོ་དང་འབུ་དང་འདི་ཚང་མ་འཇུས། དེ་ཚོ་གི་མེ་ཡར་འབུད་ག་བཏང་། ལུད་པ་ནས་མར་བཏོན་ན་རེད། མིད་སྐྱུག་བཏང་ན་རེད། ཨེ་འདྲ་རུ་བྱས་ནས་མར་བཏོན་བཞག་གི་རེད། ཡིན་ནའི་ད་ཨིན་ཕུ་ལུ་ཨེན་ཛ་ན་མཁན་དེ་ཚོ་གི་ཁ་ཅིག་ལ་ད་ང་ཚོ་གི་བེད་ཁོ་ར་དེའི་ནང་ལོགས་ང་ཚོ་གི་ད་ཨི་པི་ཐི་ལི་ཡམ་ལའི་ནིང་གང་ཟག་ཌེ་མེ་ཇི་བྱེད་དུས་དེ་སི་ལི་ཡ་ལས་ཀ་བྱེད་ཀྱི་མ་རེད། ལས་ཀ་མ་བྱེད་དུས་ང་ཚོ་གི་ད་ན་ཚ་ཅིག་འབུ་དང་པར་ཊི་ཀལ་ཚང་མ་ད་ཡར་བཏོན་མ་ཐུབ་ནས་འཁར་གི་རེད། འདི་འཁར་ནས་ང་ཚོ་ན་ཚ་གཞན་པ་སླེབས་ཡ་ཉེན་ཁ་ཡོད། ད་ན་ཚ་གཞན་པ་ག་རེ་སླེབས་ལབ་ན་ནི་བེག་ཊི་རི་ཡལ་ཨིན་ཕེག་ཤན་འཁར་ནས་ད་ལུད་པ་འཁར་ཅིག་འཁར་བཙོག་པ་དེ་ཚོ་འཁར་ན་དེ་ཚོའི་གི་རྗེས་ལ་གཉན་ཁ་ཕོག་ཡ་ཉེན་ཁ་ཡོད་པ་རེད། འོ་བྱས་ནས་ཡང་ང་ཚོ་ཝའི་རལ་ཨིན་ཕེག་ཤན་གི་ཝའི་རལ་ཨིན་ཕེག་ཤན་གི་རྐྱེན་གྱིས་ཡང་ང་ཚོ་ཡང་བེག་ཊི་རི་ཡལ་ཨིན་ཕེག་ཤན་ན་ཡ་གི་ཡང་ཉེན་ཁ་སླེབས་འགྲོ་གི་རེད། མཚམས་མཚམས་ཡང་ཨིན་ཕུ་ལུ་ཨེན་ཛ་ལ་འདི་ཁོ་རང་གི་མེ་ཡག་པོ་མེ་ད་ཅིག་ཡག་པོ་རྒྱུན་རིང་པོ་བསྡད་འདི་ཡང་བེད་ཁོ་རང་ང་ཚོ་གི་རེ་སི་པི་རེ་ཊོ་རི་ཨི་པི་ཐི་ལི་ཡམ་གང་ཟག་ལ་ཌེ་མེ་ཇི་བྱས་ན་འདི་བེད་ནང་ལོགས་འཛུལ། འདི་གི་ང་ཚོ་གློ་བ་ལ་ལོ་ཝར་རེ་སི་པི་རེ་ཊོ་རི་ཊེག་ལ་མེ་ཡང་ནི་མོ་ནི་ཡ་འགྲོ། ཝའི་རལ་ནི་མོ་ནི་ཡ་འགྲོ་ཡང་ང་ཚོ་པི་རེ་ཛེན་ཊི་བྱེད་རེད། འདི་ལ་དུས་འདི་རེད། ཨོ་ཁེ། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ཨིན་ཕུ་ལུ་ཨེན་ཛ་ལ་ད་ཆམ་པ་དང་ཝའི་རལ་གྱི་ང་ཚོ་ན་ཚ་མང་ཆེ་ལ་སྨན་ལམ་སང་ཨ་ནི་སྟེར་གྱི་མ་རེད། སྨན་ག་ལ་ན་ཝའི་རལ་ཨིན་ཕེག་ཤན་མང་ཆེ་ལ་འདི་རེད། སོ་སོ་སོ་དྲག་འགྲོ། སེལཕ་ལི་མི་ཊིང་ཡང་ཆུ་བཏུང་གཟུགས་པོ་རེ་སི་ཊི་བྱེད་དྲོ་པོ་བསྡད་བྱས་ན་ཡང་སོ་སོ་དྲག་འགྲོ་རེད། འོ་བྱས་ན་ཡང་ཁ་ཤས་ཡང་ན་ཚ་ཁ་ཤས་ཨིན་ཕུ་ལུ་ཨེན་ཛ་རྒྱུན་རིང་པོ་བསྡད། དབུགས་སང་ན་ཚ་ཡོད་པ་བྱས་ཡང་མཉམ་དུ་ཡང་ཅིག་ང་ཚོ་གློ་བ་ན་ཚ་རོ་ཡོད་པ་བྱས་ན་ཡང་ང་ཚོ་དེ་ཨེན་ཊི་ཝའི་རལ་ཡང་ཨིན་ཕུ་ལུ་ཨེན་ཛ་ཁོ་རང་ཨེན་ཊི་ཝའི་རལ་དེ་ན་ནང་གི་ཅིག་ལ་དེ་ཞིག་ཡོད་ར། ཨ་ནི་ད་མེན་ག་རེ་ཨིན་ཕུ་ལུ་ཨེན་ཛ་ལ་ཊ੍ರೀ་ཊི་མེན་ཊི་མེན་ག་རེ་ང་ཚོ་ཨིན་ཕུ་ལུ་ཨེན་ཛ་ཝེག་སིན་རྒྱག་ཡ་རེད། ཨིན་ཕུ་ལུ་ཨེན་ཛ་ཝེག་སིན་ལ་ད་དེ་ཚོ་མང་པོ་རེད། སྔོན་མ་ཊྲའི་ཝེ་ལེན་ཊི་ཡོད་རེད། ཊི་ཊྲ་ཝེ་ལེན་ཊི་ཡོད་རེད། འོ་བྱས་ནས་ད་དེང་སང་འགྲོ་སོང་ཊི་ཊྲ་ཝེ་ལེན་ཊི་ཡོད་རེད། ཊི་ཊྲ་ཝེ་ལེན་ཊི་ནང་འདི་ནང་ལོགས་ལ་ཨིན་ཕུ་ལུ་ཨེན་ཛ་གི་སི་ཊྲེན་བཞི་ཡོད་རྒྱུ། ཨིན་ཕུ་ལུ་ཨེན་ཛ་ལ་སྤྱིར་བཏང་ནས་སི་ཊྲེན་མང་ཆེ་ང་ཚོ་ག་རེ་རེད། ཨིན་ཕུ་ལུ་ཨེན་ཛ་ཨེ་གི་མེ་སི་ཊྲེན་གཉིས་ཡོད་རེད། ཨིན་ཕུ་ལུ་ཨེན་ཛ་བི་གི་སི་ཊྲེན་གཉིས་ཡོད་རེད། འདི་ཚོ་ཡང་ང་ཚོ་ཅིག་ཝེག་སིན་རུ་བརྒྱབ་ན་ཡང་རྗེས་མ་ཡང་ང་ཚོ་ག་རེ་ཨིན་ཕུ་ལུ་ཨེན་ཛ་ན་ཡ་གི་ཅན་སེ་ཉུང་འགྲོ་རེད་ཡ། མཉམ་དུ་ཡང་ང་ཚོ་ཨིན་ཕུ་ལུ་ཨེན་ཛ་ཝེག་སིན་འདི་སྤྱིར་བཏང་ནས་ང་ཚོ་སུ་ལ་རྒྱག་ལབ་ན་ཧའི་རིསི་པེ་ཤེན་ཊི་དེ་མི་ལོ་རྒན་པ། ཡང་མིན་ན་མི་ལོ་བེད་ཁོ་གློ་བ་དེ་ཉམས་སྐྱོ། ཡང་མིན་ན་མི་རྒན་གོག་དེ་ཚོ་བེད་ཁོ་སྔོན་མ་ཊི་བི་ན་ཚར་སྐྱོ། འདི་ཚོ་ལ་ང་ཚོ་ཨིན་ཕུ་ལུ་ཨེན་ཛ་ཤོཊ་ང་ཚོ་ཡི་ད་ཨེཌ་ཝའི་སི་བྱེད་ཀྱི་རེད། ལམ་སྟོན་བྱེད་ཀྱི་རེད། ཁ་ན་འདི་ཚོ་གི་རྒྱག་ན་འདི་ཚོ་གི་རྗེས་མ་ཨིན་ཕུ་ལུ་ཨེན་ཛ་གི་རྐྱེན་གྱིས་ཡང་ན་ཚ་གཞན་པ་འཁྱེར་ལོ་ཡ་བྱོས་ར། བེག་ཊི་རི་ཡལ་ཨིན་ཕུ་ལུ་ཨེན་ཛ་ད་ཡང་ན་ཚ་གཞན་པ་འདི་ཚོ་སྡུག་རུ་བཏང་ཡ་གི་ད་ག་རེ་ཉེན་ཁ་དེ་ཉུང་བ་འགྲོ་དུས་ང་ཚོ་ད་ཨིན་ཕུ་ལུ་ཨེན་ཛ་ཝེག་སིན་འདི་ང་ཚོ་ལོ་རྟག་པ་ལོ་རྟག་པ་རུ་མི་རྒན་པ་དང་ཧའི་རིསི་ལ་ང་ཚོ་རྒྱག་ན་འདི་ང་ཚོ་འདི་ཁོ་རང་ང་ཚོ་ཅིག་པྲོ་ཊེག་ཤན་དང་ཊ੍ರೀ་ཊི་མེན་ཊི་དུ་ཆགས་འགྲོ་ཝེག་སིན་འདི་ར། ཨ་ནི་ད་ང་ཚོ་ཨིན་ཕུ་ལུ་ཨེན་ཛ་ལ་ང་ཚོ་ད་སྨན་འགྲོ་བྱས་ན་སྨན་ད་སྨན་ཡོད་རེད། ད་ཨེ་མེན་ཊི་ཊིན་ལབ་ཡོད་རེད། འདི་བྱས་ན་ནི་ང་ཚོ་སྨན་ཟ་ཡ་རེད། ཡིན་མིན་ན་ང་ཚོ་དབུགས་ཁོ་རང་བཏང་ནས་སྨན་ཡང་འཐེན་ཡ་ཡོད་རེད། འདི་བྱས་ན་ནི་ཨེ་མེན་ཊི་ཊིན་ལབ་དེ་ང་ཚོ་ཨིན་ཕུ་ལུ་ཨེན་ཛ་ཨེ་ཊའིབ་ཨེ་ལ་ལས་ཀ་བྱེད་ཀྱི་རེད། ད་དེ་ག་དེ་ལས་ཀ་བྱེད་ཀྱི་ལབ་ན་ང་ཚོ་ད་འབུ་ཡོད་ར། ཝའི་རལ་འབུ་དེ་ཚོ་ཕར་ཚུར་མེད་ད་ཅིག་དེ་ཚོ་སྐད་དང་དེ་ཚོ་ཡང་ཕར་ཚུར་འཛོམས་ནས་དེ་ཚོ་གི་ཅིག་ག་རེ་ད་ཨིན་ཕེག་ཊེཌ་དེ་ཚོ་གི་ད་ཅིག་ག་རེ་ག་རེ་ནས་ཅིག་ཊོག་སིན་རི་ལིས་བྱས་ཚང་མ་ང་ཚོ་དེ་འཛོམས་བྱས་ཡོད། འོ་བྱས་ན་སྨན་འདི་གི་ལས་ཀ་ག་རེ་འདི་འཚར་ལོངས་བྱས་ད་འདི་གི་ད་ཅིག་ཊོག་སིན་རི་ལིས་བྱས་ཚང་མ་འཛོམས་བྱས་ཡོད་རེད། དེ་ནས་སྨན་གསར་པ་ཞིག་ཡོད་རེད། ཨིན་ཕུ་ལུ་ཨེན་ཛ་ལ་ནུ་ར་མི་ནི་ཌེ་སི་ཨིན་ཧི་བི་ཊར་ལབ་ཡོད་རེད། ད་འདི་ནང་ལོགས་ལ་འདི་གི་སྨན་འདི་གི་འདི་སྨན་འདི་ཨོལ་མོ་སི་ཡང་ཊའིབ་ཨེ་དང་ཊའིབ་བི་གཉིས་ཀའི་ཀ་བར་བྱེད་ཀྱི་རེད། འདི་ནང་ལོགས་ལ་སྨན་ང་ཚོ་ཛ་ན་མ་བིར་ལབ་དེ་ང་ཚོ་དབུགས་འཐེན་རེད། ཨོ་སལ་ཊ་མི་བིར་ལབ་དེ་ང་ཚོ་སྨན་ཟ་ཡ་རེད། དེ་ཚོའི་ཁ་ཅིག་ལབ་ན་ང་ཚོ་གི་སྨན་ཨེན་ཛའིམ་ནུ་ར་མི་ནི་ཌེ་སི་ཨེན་ཛའིམ་ལབ་འདི་སྨན་ང་ཚོ་ཨིན་ཧི་བིཊ་བྱེད་ན་ནུ་ར་མི་ནི་ཌེ་སི་ཨེན་ཛའིམ་འདི་ཁ་ཅིག་རེད། ང་ཚོ་ཨིན་ཕུ་ལུ་ཨེན་ཛ་ཝའི་རས་འདི་ཁྱབ་འཇུག་གོ། འོ་བྱས་ནས་གལ་སྲིད་ནུ་ར་མི་ནི་ཌེ་སི་འདི་ཨེན་ཛའིམ་འདི་སི་ཊོབ་བྱས་ན་འདི་གིས་ང་ཚོ་ན་ཚ་འདི་མེད་ཁྱབ་ཡ་ལ་ད་ཉེན་ཁ་ཉུང་འགྲོ་གི་རེད། འོ་བྱས་ན་ཚ་འདི་ནད་པ་མགྱོགས་པ་དྲག་འགྲོ་ར། ཨོ་ཁེ། ད་ད་ལྟ་ད་ང་ཚོ་ཨིན་ཕུ་ལུ་ཨེན་ཛ་ལ་འདི་ཚང་མ་འདི་རེད། ད་ཨ་པར་རེ་སི་པི་རེ་ཊོ་རི་ཊེག་ཨིན་ཕེག་ཤན་འགྲོ་རེད་ང་ཚོ་ཡ། Upper respiratory influenza, cold, ཨ་ནི་ཡང་ sore throat, ང་ཚོ་ཊོན་སི་ལའི་ཊིས། ཨ་ནི་སི་ཊྲའི་ཌར། སི་ཊྲའི་ཌར་ལབ་ན་ཡང་ང་ཚོ་མཚམས་མཚམས་མིད་པ་དེ་ལ་ཅིག་ཁ་རིང་ཅིག་ན་ཡང་འདི་ཚོ་ཆགས་ཀྱི་ར། ད་ང་ཚོ་ མེན་ད་ན་ཚ་མགོ་རྙོག་པ་དེ་ང་ཚོ་lower respiratory tract རེད། ང་ཚོ་མེ་ཊེ་ཁི་ཡ་ང་ཚོ་voice box ནས་བ་དེ་གང་ཚ་ལ་ང་ཚོ་དེ་རེད། ད་lower respiratory tract infection། ད་lower respiratory tract ལབ་དེ་སྤྱིར་བཏང་ནས་ང་ཚོ་lower respiratory tract བ་དེ་གང་ཚ་ལ་མེད། ད་དེ་ཡོད་defense mechanism དཔེ་ཡག་པོ་རེད། ད་ནང་ལོགས་ལ་སྲུང་སྐྱོབ་བྱེད་མཁན་གྱི་ཡོད། ད་ཅིག་དམག་མི་དེ་ཚོ་དཔེ་ཡག་པོ་རེད། ད་འོ་བྱས་ནས་དེ་ཚོ་ཁ་ཅིག་ལ་སྤྱིར་བཏང་ནས་མེད་ང་ཚོ་lower respiratory tract ལ་ན་ཚ་ནད་འབུ་སླེབས་ན་རེད། ག་རེ་སླེབས་ན་ད་འབུ་དེ་སྤྱིར་བཏང་ནས་སླེབས་ཆོག་ཆོག་ཡོད་མ་རེད། ནས་གལ་སྲིད་འབུ་དེ་ནང་ལོགས་འཛུལ་ན་ད་ཡིན་མིན་ན་འབུ་དེ་མེད་དཔེ་ཧང་སང་ཡང་དཔེ་ཁོ་ར་ཤུགས་ཆེན་པོ་ཡོད་པ་བྱས། ཡིན་མིན་ན་ད་ལྟ་འབུ་འཛུལ་ས་དེ་གི་ད་ནད་པ་བྱོས་ར་འདི་གི་གཟུགས་པོ་དཔེ་ཉམས་ཡོད་ན། ཁོ་ག་རུ་TB ཡིན་པ་བྱས། ཡིན་མིན་ན་ཁོ་HIV ཡོད་པ་བྱས། ཡིན་མིན་ན་ཁོ་གི་ཡང་ང་ཚོ་steroid དང་immunosuppressant སྨན་རུ་ཟ་གི་ཡོད་ན་ཡང་ན་ཚ་མེད་ཨེ་འདྲ་རུ་ན་ཡ་གི་དཔེ་ཉེན་ཁ་མཐོ་བོ་རེད། འོ་བྱས་ནས་ད་ང་ཚོ་respiratory ང་ཚོ་defense ང་ཚོ་དབུགས་respiratory system ཁོ་རང་defense mechanism ཡོད་ད། Defense mechanism དེ་མེན་མེན་ད་སྐྱོ་རུ་བཏང་ཡིན་ང་ཚོ་ད་དབུགས་ཐ་མག་འཐེན་ད་ཐ་མག་དེ་ང་ཚོ་ག་ཅི་རེད་ན་ང་ཚོ་respiratory passage ཡོད་ར། ང་ཚོ་གི་ད་trachea ནས་བྱས་ནས་དེ་ཚོ་གི་ལམ་ཁ་དེ་ལ་ང་ཚོ་cilia ཡོད་པ་lining དེ་ཚོ་གི་ག་ཅི་རེད་ལུད་པ་དང་ཚང་མ་ཡར་གཡུག་གོ་ར། Cigarette smoking ག་ཅི་རེད་ང་ཚོ་cilia cell གང་ཚ་paralyze བྱེད་ཀྱི་རེད། Paralyze བྱེད་ཚར་ནས་འདི་གི་མེད་ག་ཅི་རེད་ང་ཚོ་ལུད་པ་དང་ཚ་བོ་དེ་གང་ཚ་ཡར་གཡུག་མ་ཐུབ། དེ་ཚོ་གང་ཚ་ལྷག་བསྡད་ཡོད། དེ་ཚོ་གི་མེད་ད་རྗེས་མ་གང་ཐད་ནས་ཅིག་risk factor ན་ཚ་ན་ཡ་གི་risk ཆེ་རུ་འགྲོ། མཉམ་དུ་ང་ཚོ་ཡང་དང་པོ་ནས་ང་ཚོ་ཆམ་པ་རུ་ན་གི་ཡོད་ཆེ་མིད་པ་upper respiratory tract རུ་ཆམ་པ་དང་influenza ན་གི་ཡོད་ན་ཡང་དེ་ཚོ་གི་ཡང་ང་ཚོ་ལ་ཅིག་ཁ་ལོ་lower respiratory tract infection ཅིག་ལ་བ་ལ་ན་ཚ་འགོས་ཡ་ལ་མེད་ད་lower respiratory tract infection ཆགས་ཡ་ལ་ཡང་འདི་ང་ཚོ་ཁ་ལོ་ད་ཉེན་ཁ་ཚ་རུ་འགྲོ་གི་རེད་ཅེས་ད་ནས། ད་སྤྱིར་བཏང་ནས་ང་ཚོ་གི་ད་lower respiratory tract ནང་ལོགས་ལ་ད་ང་ཚོ་གི་ད་trachea གི་བ་ལ་ད་ཡོད་ར་གློ་བ་ད་དེ་ཚོ་གང་ཚ་ལ་ད་དམག་མི་གི་ད་མང་པོ་ར་ད། དང་པོ་ཁོ་རང་ང་ཚོ་lower respiratory tract གི་བ་འགོ་བཙུགས་པ་ད་ང་ཚོ་དེ་ཚང་མ་དེ་རེད་པས་བཞའ་ཚན་moist moist བྱས་ཚང་མ་ལ་སྣབས་སྟུག་རུ་ཡོད་lining ཡོད་ཚང་མ། དེ་ཚོ་གི་lining དེ་ག་ཅིག་ལབ་ན་ང་ཚོ་གི་ད་ཐལ་ལ་ད་organ ད་ནད་འབུ་ག་རེ་ནས་དེ་ཚོ་བ་སླེབས་ན་དེ་ཚང་མ་འཇུ་འགྲོ་ར་ད། འཇུ་ཡས་དེ་ཁོ་རང་གི་ད་ན་ཚ་བ་ལ་སླེབས་ཡ་གི་ཉེན་ཁ་ཉུང་འགྲོ་ར་འཇུ། མཉམ་དུ་ང་ཚོ་གཟུགས་པོ་ནང་ལ་ཡ་དེ་immunoglobulin ཟེར་IgE ལབ་རྒྱུ། དེ་མ་བཏང་འདི་བཏང་ནས་ཁ་ཅིག་ལབ་ན་འདི་གི་ད་ང་ཚོ་གི་ད་དེ་mediators སྤེན་འོ་དོན་གི་ང་ཚོ་histamine ལབ་ཡ་ད་leukotriene ལབ་ཡ་ད་ཨ་ནི་lysozyme ད་འདི་ཚང་མ་ཁ་ཅིག་ལབ་ན་ད་ནད་འབུ་ད་འདི་ཚོ་གང་ཚ་མ་attack བྱེད་ཀྱི་རེད། འདི་ཚོ་གང་ཚ་མེད་པ་བཟོ་གི་རེད། ཨ་ནི་མཉམ་དུ་ང་ཚོ་ciliated epithelium ད་ང་ཚོ་ciliated epithelium ལབ་ན་ད་ང་ཚོ་གི་མིད་པ་ནས་བྱས་ནས་བ་བར་དུ་ང་ཚོ་གི་ད་ཅིག་pipe བྱོས་ར་འདི་སྒང་ལ་མེད་ད་པགས་པ་ཏག་ཏག་བྱོས་ར་ད་འདི་མིང་ciliated epithelium ལབ། ད་པགས་པ་ཏག་ཏག་འདི་སྒང་ལ་ང་ཚོ་སྤུ་དཔེ་མོར། སྤུ་དེ་ག་ཅིག་རེད་ད་དེ་ད་ལུད་པ། ལུད་པ་དེ་གི་ད་ཅིག་ནད་འབུ་འཇུ་རྒྱུ་ད་particle འཇུ་རྒྱུ་དེ་གང་ཚ་མེད་ཡང་འབི་ག་བཏང་། མ་བཏང་ཞིག་ད་ང་ཚོ་མ་ལུད་པ་ནས་མ་བཏོན་ན་རེད། མིད་རྒྱུ་བཏང་ན་རེད། འདི་ཚོ་གང་ཚ་མེད་ད་ciliated epithelium ཅིག་གིས་ག་ན་འདི་སྤུ་རུ་ཡོད་ཀྱི་དུས་ཁོང་ཚོས་ཀྱི་མེད་འདི་ཞིག་ཡ་འབི་ག་བཏང་ང་ཚོ་escalator ནས་ཞིག་ཡ་བ་ནས་ཞིག་ཡ་འབི་ག་བཏང་ལུད་པ་མ་བཏོན་ཡ་ད་མིད་རྒྱུ་བཏང་ཡ་འདི་ཚོ་རེད། ཨ་ནི་མཉམ་དུ་ང་ཚོ་ཡང་གློ་རྒྱག་དེ་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་ཁ་ལག་ཟ་ཡང་བྱེད་དུས་ཡང་མིད་པ་ནང་མ་འགྲོ་པའི་windpipe ནང་འགྲོ་དུས་ཡང་གློ་རྒྱག་ཡང་བྱེད་དུས་ཡང་མ་ཐོན་གྱི་འདུག་འདི་ཁོ་རང་གི་ཡང་ང་ཚོ་ག་ལབ་ན་ད་འདི་རེད། Defense mechanism རེད། གལ་སྲིད་ཨེ་འདི་རུ་reflex མེད་ན་automatic ང་ཚོ་ཁ་ལག་ཟ་དགོས་དང་ཆུ་ཟ་དགོས་འདི་ཚོ་མཚམས་མཚམས་windpipe འགྲོ་ན་འདི་ཁོ་རང་གི་ང་ཚོ་aspiration pneumonia ཆགས་ཡ་chance ཡོད་ར། འོ་བྱས་ནས་ཨེ་འདི་མ་ཆགས་ཡ་དུས་ཡང་ང་ཚོ་cough reflex སྐོར་ཡོད། ཨེ་འདི་རུ་འཛུལ་འཇུག་ཡང་གློ་རྒྱག་མ་བཏོན་བྱས་འདི་ཁོ་རང་གི་ང་ཚོ་ཡང་འདི་ར་defense mechanism རེད། ཨ་ནི་གལ་སྲིད་ད་དཔེ་ཁོ་ན་ཚ་དེ་འབུ་དེ་དཔེ་ཁོ་རང་ང་ཚོ་གློ་བ་ནང་སླེབས་ཕྱིན་ན་ང་ཚོ་གཟུགས་པོ་ནང་ལ་WBC white blood cell དང་macrophages དེ་ཚོ་མེད་ད་དེ་ཚོ་གང་ཚ་གི་ད་འབུ་དང་དེ་ཚོ་གང་ཚ་ལ་མེད་ད་attack བྱེད། ཨ་ནི་འདི་མེད་ཡ་བཟོ་ཡོད། ད་འདི་ཚོ་གང་ཚ་ང་ཚོ་དེ་lower respiratory tract ལ་ང་ཚོ་defense mechanism ད་དེ་ཚོ་ཡོད་ཅེས་ད་ནི། ཨ་ནི་སྤྱིར་བཏང་ནས་ད་ང་ཚོ་lungs ལ་འདི་ང་ཚོ་གློ་བ་གི་ན་ཚ་དེ་ལ་དབྱེ་བ་མེད། སྤྱིར་བཏང་ནས་ལྕེ་འོག་བྱུང་ན་ད་ལས་སླ་ཤོས་འདི་ཤོད་obstructive and restrictive། འོ་འདི་ཡག་ཤོས་ཤོད། Obstructive ལབ་ན་ང་ཚོ་གི་ད་ང་ཚོ་ལམ་ཁ་དབུགས་བཏང་དུས་ད་འགག་བསྡད་ཀྱི་ཡོད་རེད། ད་ང་ཚོ་ཡ་ང་ཚོ་གི་alveoli ནང་alveoli ནང་ལོགས་ལ་འགྲོ་ས་ལམ་ཁ་ཡོད་ར། དེ་ལ་གཅིག་འགག་ན། དེ་ཚོ་ག་འདྲས་འགག་གི་ལབ་ན་ད་ང་ཚོ་asthma དེ་ག་འདྲས་འགག་གི་ལབ་ན་ང་ཚོ་ད་ལྟ་asthma ད་ང་ཚོ་ག་འདྲས་ལབ་ན་དབུགས་ནང་ལོགས་ད་ཡག་པོ་འགྲོ་གི་རེད། ཁ་ནང་ལོགས་འགྲོ་དུས་ང་ཚོ་གི་དབུགས་ཀྱི་bronchiole དེ་ཚོ་བཤང་གི་རེད། ཡིན་ནའི་མར་འགྲོ་དུས་མེད་དེ་ཚོ་འཁུམས་སྡོད་དུས་མེད། ཨ་ནི་asthma དང་COPD དང་དེ་ཚོ་དང་པོ་ནས་མེད་ད་ཅིག་alveoli དེ་ཡ་ལ་མེད། སྣབས་དུག་དང་དེ་ཚོ་ཁ་ཡོད་དུས་ཨ་ནི་འདི་མ་ ཐོན་ཡ་ལ་དཀའ་ལས་ཁག་པོ་ཆགས། ནང་ལོགས་ལ་མེད་དེ་དབུགས་མང་པོ་ལྷག་འདི་འདྲ་དུས་ནང་ལོགས་ལ་ང་ཚོ་མི་གཟུགས་པོ་ཁོ་རང་གི་གློ་བ་ནང་ལོགས་ལ་ཅིག་དབུགས་ཁ་བསྡད་རྒྱུ་འདི་མར་བཏང་དུས་མེད་དཔེ་དཀའ་ལས་ཁག་པོ་ཡོད་རེད། ག་རེ་ན་མར་བཏང་དུས་ད་མར་བཏང་ཡ་དཔེ་དཀའ་ལས་ཁག་པོ་རེད། ཁོང་ཚོས་ཞུ་ཡ་ག་རེ་ན་ནང་ལོགས་ལ་དབུགས་ཁ་ལྷང་དུ་ཡོད་ར། ཨོ་ཞེ་ད་འདི་ཚོ་རུ་ང་ཚོ་ཨ་སི་ཐ་མ་ལ་ཨ་སི་ཐ་མ་ལ་ཡོད་རེད། ཨ་ནི་COPD། Chronic bronchitis། Chronic bronchitis ལ་ང་ཚོ་གློ་བེད་ཁོ་ར་ཟླ་བ་གཉིས་ཟླ་བ་གཉིས་ལས་མང་ང་། འོ་འདི་ཧབ་ལོ་གཉིས་ནང་རྒྱུད་མེད་ཟླ་བ་གཉིས་ལས་མང་ང་རྒྱག་ཞིག་ན་ང་ཚོ་འདི་ན་གཅིག་ང་ཚོ་ཨེམ་ཕའི་སི་མ། ཨེམ་ཕའི་སི་མ་ལ་ང་ཚོ་འདི་རེད། ང་ཚོ་གི་ང་ཚོ་གཟུགས་པོ་ནང་ལོགས་ལ་འདི་གློ་བ་ནང་ལོགས་ལ་ཨེལ་ཝོ་ལའི་ཡོད་ར། ཨེལ་ཝོ་ལའི་འདི་གི་ནམ་རྒྱུན་གྱི་ཨི་ལ་སི་སི་ཊི་ཡོད་ད། འདི་བེད་ལོས་ཆགས་ན་ཨ་ནི་ཡང་ཨེམ་ཕའི་སི་མ་ནས་འདི་ཚང་མ་ང་ཚོའི་ཨོབ་སི་ཊྲག་ཊིབ་ཁ་ནས་འདི་ཚང་མ་མེད། ང་ཚོ་ཨེལ་ཝོ་ལའི་ཁོ་རང་ནང་ལོགས་རེད་ད། མིན་སི་ང་ཚོ་དབུགས་གེ་སི་ཨེགས་ཆེན་ཇི་བྱེད་ས་གི་ས་ཆ་ཞིག་ཡོད་ར། ཨེལ་ཝོ་ལའི་འདི་ཁོ་རང་ལ་ང་ཚོ་དཀའ་ངལ་འཕྲད་དུས་ཨོབ་སི་ཊྲག་ཊིབ་ལབ་རེད་ད། རེ་སི་ཊིག་ཊིབ་ལབ་ན་ག་འདྲ་ལབ་ན་གློ་བ་འདི་མེད་ཡ་ཨེགས་པེ་ཤ་ང་གི་ནུས་པ་ཉམས་རེད་ད། གློ་བ་གི་ཤ་ང་ནུས་པ་ཉམས་དུས་ཨ་ནི་ཁོང་ཚོ་མེད་ནད་པ་འདི་ཚོ་རིགས་ནད་པ་མང་ཆེ་རུ་དབུགས་ནང་ལོགས་བཏང་དུས་ཁོང་ཚོ་དཔེ་དཀའ་ལས་ཡོད་རེད། གང་ལབ་ན་དང་པོ་ནས་ཁོང་ཚོ་གློ་བ་གི་ཚད་ཡོད་ད་དཔེ་ཤང་ཚར་རེད་ད། ནང་ལོགས་བླུགས་པ་བསམ་ན་མེད་ད་འགྲོ་ས་ཡོད་མ་རེད། འོ་ཞེ་ནས། ད་འདི་ནང་ལོགས་ལ་དབྱེ་བ་མང་པོ་རེད་ད། དབྱེ་བ་སྤྱིར་བཏང་ནས་གཉིས་ཅིག་ཡོད་རེད། ཡང་ད་ཁ་ཤས་ལ་མཉམ་དུ་ཚུད་ཡོད་རེད། གཅིག་ག་རེ་ཨིན་ཊྲིན་སིག་དང་ཨེགས་ཊྲིན་སིག་རེད། ཨིན་ཊྲིན་སིག་ལབ་ན་ད་ན་ཚ་ཁོ་རང་ཡོད་ར། ད་ཅིག་ང་ཚོ་ཁ་ལོ་ད་པལ་མོ་ནེ་རི་ཕའི་བྷོ་སིས་ལབ་ན་རེད། ཊུ་བྷར་ཀུ་ལོ་སིས་ལབ་ན་རེད་ཡ། ཅིག་ང་ཚོ་གློ་བ་ཁོ་རང་གི་ན་ཚ། འདི་ཚོ་གི་ཁ་ཅིག་ལ་ཕའི་བྷོ་སིས་ལབ་ན་ཁ་ཅིག་ལ་ཕའི་བྷོ་སིས་ཁ་ཅིག་ལབ་ན་ང་ཚོ་གི་ཨེལ་ཝོ་ལའི་གི་ཕྱི་ལོགས་ཀྱི་ཨིན་ཊར་སི་ཊི་ཤལ་ཨེ་རི་ཡ་གང་འཚམ་མེད་མཁྲེགས་པོ་བཟོས། སི་ཊི་ཕི་ནིང་བཟོས། དེ་ཡི་ཁ་ཅིག་ལ་ང་ཚོ་གློ་བ་གི་ཝོ་ལིའུམ་ཞིག་དང་གློ་བ་ཝོ་ལིའུམ་འདི་ཁོ་རང་མེད་ཡར་མར་འཁུམ་ཐུབ་མ་རེད། ཨེ་འདོད་དུས་ད་འདི་ཁོ་རང་གི་ཁ་ཅིག་ལ་གློ་བ་གི་ཤ་ང་དང་གློ་བ་ཤ་ང་ལ་དཔེ་ཉམས་འགྲོ་རེད། འོ་ཞེ་འདི་ལ་ང་ཚོ་ན་ཚ་ག་རེ་ན་ཨི་ཊི་ཡོ་པེ་ཐིག་པལ་མོ་ནེ་རི་ཕའི་བྷོ་སིས་ནི་མོ་ནི་ཡ་ཚང་མ་ར། ང་ཚོ་extrinsic restrictive lung disease ལབ་ན་ང་ཚོ་འདི་རེད། གློ་བ་ཁོ་རང་ན་ཚ་མེད་པ་བྱས། གློ་བ་ཕྱི་ལོགས་ཙི་ནས་མཚམས་མཚམས་ནད་པ་འགའ་ཤས་ཀྱི་སྐེད་པ་གུག་གུ་ཡོད་པ་བྱས། མཚམས་མཚམས་ནད་པ་འགའ་ཤས་གྲོད་ཁོག་དཔེ་ཆེན་པོ་ཡོད་ན་ཡང་འདི་གིས་ང་ཚོ་ཡང་ཅིག་གློ་བ་དང་འདི་ཚོ་གང་ཚ་རེ་ཅིག་ཡར་མར་ཨེགས་པེན་བྱས་ལ་དཀའ་ངལ་ཡོད་དགོས་བྱས། ཡང་མཚམས་མཚམས་ང་ཚོ་རྩ་གི་ན་ཚ་འདི་ཡིན་ན་ཡང་འདི་ལ་ཡང་ང་ཚོ་གློ་བ་གི་ཡར་མར་གློ་བ་ཡ་ཁུག་མའི་དང་ཤ་ངའི་འདི་གང་ཚ་ཉམས་འགྲོ། འོ་བྱས་ནས་སྤྱིར་བཏང་ནས་ང་ཚོ་ན་ཚ་ད་ལྟ་ང་ཚོ་འགྲེལ་བཤད་རྒྱག་མང་ཆེ་ནས་ངས་ན་ཨོབ་སི་ཊྲག་ཊིབ་དེ་འགྲེལ་བཤད་རྒྱག་པ་ཙམ་གང་ན་རེ་སི་ཊྲིག་ཊིབ་ན་ཚ་འདི་ཏིས་ཡང་ཏིས་དཔེ་ཌི་ཊེལ་ཡོད། ཨོབ་སི་ཊྲག་ཊིབ་འདི་ང་ཚོ་མང་ཆེ་རུ་ད་ཅིག་སྨན་ཁང་ནང་ཐུག་ཐུབ་པ་རེད། ཨ་སི་ཐ་མ་ཡིན་ན་རེད། COPD ཡིན་ན་རེད། བྲོང་ཁའི་ཊིས་ཡིན་ན་རེད། ཨ་ནི་ཨོབ་སི་ཊྲག་ཊིབ་འདི་སྤྱིར་བཏང་ནས་ཡང་ང་ཚོ་ཡང་འདི་PFT ལབ་ཅིག pulmonary function test སྐོར་ལ་ང་ཚོ་ཡང་ཡག་ཅིག་ཡོད། FEV1 by FVC if it's less than 70% ན་ད་དེ་ང་ཚོ་obstructive failure normally མེད། It should be 80 or more. FEV1 ལབ་ན་ང་ཚོ་དེ་forced expiratory volume ང་ཚོ་ད་སྐར་མ་གཅིག་ནང་ལོགས་མ་སེ་ཀེན་གཅིག་ནང་ལོགས་ལ་དབུགས་ག་ཚོད་རིང་པོ་མར་གཡུག་གཡུག་ཐུབ་དེ་ལབ་ཅིག་ཨོ་ལའོ་FEV1། FVC ལབ་ན་ག་འདྲ་ལབ་ན་ཁྱོད་དབུགས་རིང་པོ་ཞིག་བཏང་། དབུགས་རིང་པོ་ཞིག་གློད་ཡོད་ར། འདི་གི་གཅིག་གི་ཤོང་ཚད་ཞིག་ར་ཨོ་དེ་ལའོ་ད། འོ་བྱས་ནས་སྤྱིར་བཏང་ནས་ཨོབ་སི་ཊྲག་ཊིབ་ལ་ག་འདྲ་ལབ་ན་དབུགས་མར་བཏང་ཡང་དཀའ་ལས་ཁག་པོ་ཡོད་ར། ཁ་ལ་འཁུམ་བསྡད་ཡོད་ར། མར་བཏང་ཐུབ་མ་ར། འོ་བྱས་ནས་མེད་ད་འདི་གི་རེ་ཤོ་དེ་ཉམས་འགྲོ། ཨ་ནི་རེ་སི་ཊྲིག་ཊིབ་ལ་ཁོང་ཚོའི་གི་ལམ་ཁ་དེ་ལ་ཨ་ནི་དཀའ་ངལ་མེད་དུས་ཨ་ནི་སྤྱིར་བཏང་ནས་འདི་FEV1 དང་FVC དེ་སྤྱིར་བཏང་ནས་ནོར་མལ་ཐོན་གྱི་རེད་ཡ། དེ་ཚང་མ་འདི་ར་ང་ཚོ་ཌའི་གནོ་སིས་ལེབ་ཊེ་སི་ཊི་བྱས་ན་ང་ཚོ་ཧ་གོ་ར། འོ་བྱས་ནས་ད་ད་ལྟ་ངས་ད་ཨོལ་མོ་སི་ཊི་ངས་ཨོབ་སི་ཊྲག་ཊིབ་ནང་ལ་ད་ང་ཚོ་ནང་ལ་ད་ང་ཚོ་ནང་ད་ནང་ཨ་པར་རེ་སི་པི་རེ་ཊོ་རི་ཊི་ཊེག་ད་ལོ་ཝར་རེ་སི་པི་རེ་ཊོ་རི་ཊེག་ནང་ང་ཚོ་ནི་མོ་ནི་ཡ་རུ། ནི་མོ་ནི་ཡ་རུ་བྱས་ན་ད་ང་ཚོ་གི་ནི་མོ་ནི་ཡ་ལ་སྤྱིར་བཏང་ནས་ང་ཚོ་ག་འདྲ་ལབ་ན་ཅིག་ང་ཚོ་གི་ལོ་ཝར་ལང་སི་ཊྲག་ཅར་སི་ང་ཚོ་ཨེལ་ཝོ་ལའི་དང་ཨེལ་ཝོ་ལའི་ལབ་ན་ང་ཚོ་དབུགས་བཏང་ས་གི་ཅིག་ཡོད་མེན་སྒོར་སྒོར་རུ་ཡོད། འདི་དང་འདི་གི་ཕྱི་ལོགས་ལ་ང་ཚོ་ཡོད་ར་ཅིག་ཆུ་དང་འདི་ཚོ་གང་ཚང་མས་གནོད་སྐྱེལ་ཡོད། Inflammation of lower lung structure like alveoli and interstitial space ད་འདི་ཚོ་གང་ཚང་ལ་མེད་ཁ་རོག་ད་གཉན་ཁ་ཕོག་ཡ། འདི་གཉན་ཁ་འདི་ག་རེ་ནས་མེད་བེག་ཊི་རི་ཡ་ནས་ཕོག་སྲིད་རེད། མེད་ན་སྲིད་རེད། ཨ་ནི་མེད་ན་བྷའི་རས་ཡོད་ནི་མོ་སི་ཊིག་ཀེ་རོ་ནི་ཡ་ལ་ན་སྲིད་རེད། འོ་བྱས་ནས་ད་དེང་སང་འགྲོ་ཕྱིན་ན་ནི་མོ་ནི་ཡ་གི་ད་ཉོ་འདི་ག་ཀེ་སི་དེ་མང་རུ་མང་རུ་འགྲོའི་རྒྱུ་མཚན་ག་རེ་ན་དེང་སང་HIV པེ་ཤེན་ཊི་མང་ང་ཆགས། ཨ་ནི་ཨེན་ཊི་བྷའོ་ཊིག་དེ་ད་དཔེ་མིས་ཡུས་བྱས་མང་དྲགས་ནས་མེད་ད་ནི་མོ་ནི་ཡ་གི་ཀེ་སི་མང་འགྲོ་ག་ནས་ན་ཨེན་ཊི་བྷའོ་ཊིག་ཁ་ཤས་རེ་སི་སི་ཊེན་ཊི་ཆགས་ཡོད་ར། འོ་བྱས་འདི་ཚོའི་གི་ད་ཀེ་སི་མང་ང་ཆགས་ཡོད། ཨ་ནི་ནི་མོ་ནི་ཡ་ལབ་ཡ་དེ་སྤྱིར་བཏང་ནས་ ནི་མོ་ནི་ཡ་ལ་སྤྱིར་བཏང་ནས་ང་ཚོ་ད་རིསི་ཕེག་ཊར་ཟེར་ན་ནི་མོ་ནི་ཡ་སུ་ལ་ན་གི་ལབ་ཀྱི་ཡོད། སྤྱིར་བཏང་ནས་ནི་མོ་ནི་ཡ་མང་ཆེ་ལོ་རྒན་པ་ན་གི་རེད། ང་ཚོ་ལོ་ག་ཚོད་50 ཡན་60 65ཡན་འདྲ་དེ་ལ་ན་སྲིད་རེད། ཨ་ནི་མཉམ་དུ་ཡང་གལ་སྲིད་ཆམ་པ་ཡོད་མི་ཡང་ཆམ་པ་ཐེབས་ཀྱི་དང་ཆམ་པ་ཡང་སེ་ཐེབས་ན་ཡང་ཆམ་པ་འདི་ཁོ་རང་རྐྱེན་གྱིས་ཡང་ཆམ་པ་འདི་གིས་ང་ཚོ་lower respiratory tract ནང་འགྲོ་ཡང་bacterial infection ཆགས་ནས་ཡང་ནི་མོ་ནི་ཡ་ན་ཡ་ཆགས་སོང་། ཡིན་མིན་ན་ཡང་ནད་པ་ཁ་ཤས་དང་པོ་ནས་ཡང་ནི་མོ་ནི་ཡ་མེད་ནས་ན་ཚ་གཞན་པ་ན་གི་ཡོད་འདུག་ཡ། ན་ཚ་ཏག་ཏག་ཁོ་རང་དེ་སྡུག་ཅག་ཡིན་ན་ཡང་ཁོང་ཚོས་ཀྱི་ཡང་འདི་མཉམ་དུ་ཡང་ན་ཚ་འདི་ནི་མོ་ནི་ཡ་ན་ཡ་ཆགས་སོང་ཡོད་ཁ་ན་ག་ནི་ཁོ་ཚོ་གཟུགས་པོ་དང་པོ་ནས་ཉམས་བསྡད་ཡོད་ར། གཅིག་ང་ཚོ་ཨེ་ཌི་སི། ཨ་ནི་ཨེ་ཌི་སི་ལབ་ན་ང་ཚོ་གཟུགས་པོ་ནང་ལ་ཨི་མིའུན་སི་སི་ཊེམ་ཁོ་རང་དཔེ་ཌའུན་ཡོད་དུས་ན་ཚ་ཕྱི་ལོགས་ནས་སླེབས་ཡ་དཔེ་ཉེན་ཁ་ཡོད་དུས་ནི་མོ་ནི་ཡ་ན་ཡ་ཉེན་ཁ་ཆུང་དཔེ། ཡང་མཉམ་དུ་མི་ཡང་གཞན་ཡང་གཅིག་ང་ཚོ་སི་ཊེ་རོའིཌ་སྨན་རོ་ཟ་ཨེ་འདྲ་བྱེད་དུས་ཡང་འདི་གི་ཡང་གཟུགས་པོ་ནང་ལ་གཅིག་གཟུགས་པོའི་ནང་ལོགས་ཀྱི་ཨི་མིའུན་སི་སི་ཊེམ་ཉམས་འགྲོ་དུས་ཡང་ཕྱི་ལོགས་ནས་ན་ཚ་ན་ཡ་གི་ཉེན་ཁ་ཚོར་དུས་ཡང་ཨི་མིའུ་ནོ་སབ་པི་རེ་སི་པེ་ཤེན་ཊི་འདི་ཚོ་ལ་ཡང་ན་ཚ་འགོས་ཡ་དཔེ་ཉེན་ཁ་ཚོར། མཉམ་དུ་སི་མོ་ཀར་སི་ཐ་མག་འཐུང་མཁན་འདི་ཚོ་ལ་ད་སྤྱིར་བཏང་ནས་ནི་མོ་ནི་ཡ་དང་ན་ཚ་ག་རེ་ནས་ད་ན་ཚ་ན་ཡ་གི་རིསི་ཕེག་ཊར་མང་ནས་སླེབས་རེད། ཨ་ནི་ཡང་མཚམས་མཚམས་པེ་ཤེན་ཊི་བེད་ཁོ་རང་ཨ་སི་ཐ་མ་རུ་ཡིན་ཀྱང་ཨ་སི་ཐ་མ་འདི་ཚོ་བེད་ཁོ་རང་དཔེ་སྡུག་ཅག་ཡིན་རྒྱུ། ཡག་པོ་སྨན་མ་ཊི་རིཊ་བྱེད་མ་ཐུབ་ཅེ་ན་ཁོང་ཚོས་ཀྱི་ད་བེད་ཁོ་རང་ང་ཚོས་ཀྱི་ཨལ་ཝི་ཨོ་ལའི་དང་བྷྲོན་ཁི་ཡོལ་འདི་གང་ཚ་ཀོན་སི་ཊྲིག་ཆགས་དེ་ཚོ་གང་ཚ་འཁུམས་འཁུམས་ནས་སྣབས་རྟུག་དང་མིའུ་ཀས་གང་ཚ་མར་བཏོན་མ་ཐུབ་ནང་ལོགས་ལྷག་འདི་མང་པོ་ལྷག་ན་ཡང་འདི་གི་ཡང་ཁོ་རང་ན་ཚ་སླེབས་འགྲོ་དང་ཨོ་ཅི་ནས་ཡང་འདི་རུ་ཡང་ནི་མོ་ནི་ཡ་ན་ཟེར་ཨོ་ཅི་འདི་ཚང་མ་ད་ནི་མོ་ནི་ཡ་ན་ཡ་གི་ད་ཉེན་ཁ་རུ་འདི་ཚོ་ལ་ཡོད་ལ། ཨོ་ཅི་ནས་ད་ང་ཚོ་ནི་མོ་ནི་ཡ་ལབ་ཡ་འདི་དབྱེ་བ་འདི་སྤྱིར་བཏང་ནས་སྤྱིར་བཏང་མང་པོར་དབྱེ་བ་གཅིག་ང་ཚོ་ག་འདྲ་ཅིག་ལ་ནི་མོ་ནི་ཡ་འདི་ག་འདྲ་འགོས་ལབ་ཡ། ཁྱོད་ཀོ་མུ་ནི་ཊི་མི་མང་ད་ག་ཀོ་མུ་ནི་ཊི་མིན་སི་ད་ནམ་རྒྱུན་ཡོད་ཀྱི་སྤྱི་ཚོགས་ནས་ཁྱོད་ན་འདི་ཀོ་མུ་ནི་ཊི་ཨེ་ཁོ་ཡར་ནི་མོ་ནི་ཡ་ལབ་ཡ། ཀེབ་ལབ། ཡང་ཁ་ཤས་ནི་མོ་ནི་ཡ་ག་འདྲ་ལབ་ན་ཁ་ཤས་ལབ་ན་ཡང་གཅིག་མི་ཁ་ཤས་ཀྱིས་ཀེ་རོ་སིན་དུ་བཏུང་ཞིག་ཡང་ཙམ་ན་ཀེ་རོ་སིན་དུ་མིད་པ་ནང་ལ་སླེབས་ཁ་ལ་འདི་ང་ཚོ་ཝིན་པའིབ་ནང་འགྲོ་ཡིན་མིན་ན་ཁ་ལག་ཟ་ཡོད་ཀྱི་འདུག་ཁ་ལག་ཁ་ཤས་ཡང་ཝིན་པའིབ་ནང་འགྲོ། ཡིན་མིན་ན་ཡང་ང་ཚོ་མཚམས་མཚམས་སྤུ་གུ་ཆུང་ཆུང་བེད་ཁོ་ར་སྤུ་གུ་ཌི་ལི་ཝ་རི་སྤུ་གུ་ཨ་མ་གྲོད་ཁོག་ནས་ཡོད་དུས་ཡང་སྤུ་གུ་སྐྱག་པ་བཏང་བྱེད་དུས་ཡང་སྤུ་གུ་དེ་བཙོག་པ་དེ་ཚོ་ཡང་སྤུ་གུ་གི་ཁ་ནང་འཛུལ་བྱས་ན་འདི་ཚང་མ་དེ་ཨེས་པི་རེ་ཤན་ཨེས་པི་རེཊ་ཆགས་ར་ནང་ལོགས་འཛུལ་དུས་འདི་ཚོ་འཛུལ་དུས་མེད་འདི་ཚོ་འཛུལ་རྒྱུ་གང་ཚ་ཌའི་རེཀ་ང་ཚོ་གློ་བ་ལ་གློ་བ་ནང་འཛུལ་དུས་འདི་གི་ཡང་ཨེས་པི་རེ་ཤན་ནི་མོ་ནི་ཡ་ཀོ་སི་བྱེད། གཅིག་གཞན་པ་ནི་མོ་ནི་ཡ་ང་ཚོ་ཧོས་པི་ཊལ་ནང་མང་པོ་ཡོད་རེད། ད་ང་ཚོ་མཚམས་མཚམས་སྨན་ཁང་བསྡད་དུས་ཡང་སྨན་ཁང་ཁོ་རང་ལ་ལས་བྱེད་སུ་འདྲ་ཅིག་ནི་མོ་ནི་ཡ་ན་ན་འདི་ཡང་ཧོས་པི་ཊལ་ཨེ་ཁོ་ཡར་ནི་མོ་ནི་ཡ་རེད། སྤྱིར་བཏང་ནས་ཏིས་ཚབས་ཆེ་ཟེར། སྨན་ཁང་ལ་ནི་མོ་ནི་ཡ་འགོས་དགོས་དང་ཕྱི་ལོགས་ལ་འགོས་དགོས་དང་ཏིས་སྨན་ཁང་ལ་འགོས་དགོས་དེ་ཚབས་ཆེ་ཟེར། ཧོས་པི་ཊལ་ཨེ་ཁོ་ཡར་ནི་མོ་ནི་ཡ། དེ་ནས་ཡང་ཝེན་ཊི་ལེ་ཊར་ཨེ་སོ་སི་ཨེ་ཊེཌ་ནི་མོ་ནི་ཡ། ཡང་མི་ཡང་ཤེས་ཝེན་ཊི་ལེ་ཊར་ལ་ཡོད་དགོས་བྱས་ཁོང་ཚོས་ད་འདི་དུས་ཡང་ཝེན་ཊི་ལེ་ཊར་ཡོད་དུས་ད་གློ་བ་གི་ན་ཚ་མེད་ན་ཡང་ཅིག་བྷི་རེན་ཨིན་ཇུ་རི་ཡིན་ན་རེད། ཅིག་ན་ཚ་གཞན་པ་ཡིན་ན་འདི་ཚོ་གི་བཅོས་ཐབས་བྱེད་ཀྱི་བྱེད་ཀྱི་ཡང་དཀྱིལ་མ་ལ་ནི་མོ་ནི་ཡ་ན་ཞིག་ད་དེ་ལ་ཡང་ཁོ་ཚོ་ག་ནས་ཝེན་ཊི་ལེ་ཊར་ལ་བསྡད་དུས་ཝེན་ཊི་ལེ་ཊར་ཨེ་སོ་སི་ཨེ་ཊེཌ་ནི་མོ་ནི་ཡ་ལ་འདི་ལ་ནི་ཁོ་ཚོ་ལ་ནི་མོ་ནི་ཡ་འདི་ཧོས་པི་ཊལ་ཨེ་ཁོ་ཡར་ནི་མོ་ནི་ཡ་དེ་ཞིག་ན་ཚ་འགྲོ་ག་ནས་ཝེན་ཊི་ལེ་ཊར་ནད་པ་ཡོད་ཀྱི་མང་ཆེ་དེ་ཛ་དྲག་པོ་ཡོད་དུས་ད་ནད་འབུ་ག་འདྲ་ཞིག་ནས་ད་རེ་སི་སི་ཊེན་སི་ཡོད་ཡ་གི་དཔེ་ཅན་སི་མཐོ་བོ་རེད། གཅིག་ང་ཚོ་ཧེལ་ཐི་ཁེར་ཨེ་སོ་སི་ཨེ་ཊེཌ་ནི་མོ་ནི་ཡ་ད་ང་ཚོ་ཡང་ལས་བྱེད་སུ་འདྲ་ཞིག་ལ་ནི་མོ་ནི་ཡ་ན་ཡ་དེ་ཨོ་ཆེ་ཨིན་དེ་རུ་རེད་ཤག་ཁ་ནས་འདི་ཚོ་ཚང་མ་གི་ཅི་ན་སྨན་ཁང་ནང་ལ་ནི་མོ་ནི་ཡ་ན་ཡ་དེ་ཏིས་བེག་ཊི་རི་ཡ་འདི་ཚོ་ཏིས་རེ་སི་སི་ཊེན་སི་ཡོད་ཡ་གི་ཅན་སི་མང་ང་། ཁ་ནས་སྨན་ཁང་འདི་ཁོ་རང་ཧབ་འདུག་ར། ང་ཚོ་ད་བེག་ཁོ་རང་ན་ཚ་ནད་པ་མང་པོ་སླེབས་དུས་ནད་པ་ཁ་ཤས་ཡང་ཅིག་རེ་སི་སི་ཊེན་སི་ཡིན་གྱི་ཡོད་ན་འདི་ནས་འགོས་སྲིད་རེད་ར། ཨོ་ཆེ་ནས། ད་འདི་ང་ཚོ་འདིར་ནི་མོ་ནི་ཡ་འདི་ག་འདྲས་འགོས་ཀྱི་ཡོད་མེད་ཨོ་ཆེ་ནས་ག་ནས་འགོས་ཀྱི་ཡོད་མེད་ཨོ་འདི་ཀི་ལ་སི་ཕའི་ཨེ་འདི་བྱས་ར། ཨ་ནི་ནི་མོ་ནི་ཡ་གཅིག་ཨེ་འདི་ཡོད་ར། ད་ང་ཚོ་ད་ནང་གི་པ་ཝར་པོའིན་ཊི་ནང་བྲིས་མེད་ར། ང་བྲིས་ར་མ་ནི་མོ་ནི་ཡ་གཅིག་ཡང་ང་ཚོ་ཨེགས་རེ་ལ་ལྟ་ན་ཡང་གློག་པར་ལ་ལྟ་ན་ཡང་ནི་མོ་ནི་ཡ་འགྲེལ་བཤད་རྒྱག་རྒྱུ་རེད། ག་རེ་ནི་མོ་ནི་ཡ་ག་འདྲ་རེད། གཅིག་ལོ་བར་ནི་མོ་ནི་ཡ་རེད། ལོ་བར་ནི་མོ་ནི་ཡ་ནི་ང་ཚོ་ནི་མོ་ནི་ཡ་གློ་བ་གི་ཕྱོགས་གཅིག་བེད་བ་གང་ཟག་མེད། བེད་ཁོ་ར་ཡོད་སྐྱབས་ཤག་རོ་ཆ་ན། འདི་ང་ཚོ་ལོ་བར་ནི་མོ་ནི་ཡ་རེད། གཅིག་ཡང་བྲོང་ཁོ་ནི་མོ་ནི་ཡ་རེད། བྲོང་ཁོ་ནི་མོ་ནི་ཡ་ལབ་ན་ང་ཚོ་གློ་བ་འདི་གི་བེད་ཕྱོགས་སའིཌ་གང་ཟག་ལ་མེད་སྐྱབས་ཤག་ཧབ་ཤབ་བྱས་ན་ཡང་འདི་ང་ཚོ་བྲོང་ཁོ་ནི་མོ་ནི་ཡ་རེད། གཅིག་ཡང་ང་ཚོ་ཨིན་ཊར་སི་ཊི་ཤལ་ནི་མོ་ནི་ཡ་རེད། ཨིན་ཊར་སི་ཊི་ཤལ་ནི་མོ་ནི་ཡ་ལབ་དུས་ང་ཚོའི་གི་གློ་བ་གི་དཀྱིལ་མ་ལ་ད་ང་ཚོ་འདི་ཡོད་རེད། ང་ཚོ་གི་བྲོང་ཁི་ཡོལ་དང་དེ་ཚོ་ཡང་གློ་བ་གི་དཀྱིལ་མ་ཡོད་ལ་ཡང་ཅིག་སྐྱབས་ཤག་ཅིག་ཟེར་ན་ཡང་ང་ཚོ་ཨིན་ཊར་སི་ཊི་ཤལ་ནི་མོ་ནི་ཡ་རེད། དེ་ལྟར་ང་འདི་གློད་ར་མ་སྐ་ག་ན་དེ་དུས་ངན་ལ་པར་གློད་ལ་སྐ་ལེ་དེ་ས་ཨོ་ཅི། ད་ང་ཚོ་སྤྱིར་བཏང་ནས་ཨེན་ཊི་ནི་མོ་ནི་ཡ་ལ་ཊ੍ರೀཊ་མེན་ཊི་ཚང་མ་འདི་རེད། ཨེན་ཊི་བྷའོ་ཊིག་ག་རེ་ན་མང་ཆེ་གལ་སྲིད་བེག་ཊི་ནི་མོ་ནི་ཡ་གལ་སྲིད་བེག་ཊི་རི་ཡ་ཁོ་རང་གི་ན་ཡིན་ན་ང་ཚོ་ཨེན་ཊི་བེག་ཊི་རི་ཡལ་སྤྲད་ར། ཨ་ནི་གལ་སྲིད་ཧེལ་ཐི་ཁེར་ ང་ཚོ་འཕྲོད་ལས་པ་ང་ཚོ་ལ་ཅིག་ནི་མོ་ནི་ཡ་ན་ཡང་ང་ཚོ་ཡིན་གཅིག་མིན་གཅིག་ཨེན་ཊི་བྷའོ་ཊིག་རེ་སི་སི་ཊེན་སི་ཡིན་མིན་ལྟ་ཡ་དཔེ་གལ་ཆེན་པོ་རེད་ར། ཨ་ནི་གལ་སྲིད་ནི་མོ་ནི་ཡོད་ན་ང་ཚོ་གི་ད་གཟུགས་པོ་ནང་དབུགས་ཀྱི་ཚད་ཉུང་ཉུང་ཡོད་པར་ད་ཧའི་པོག་ཛི་མི་ཡ། དེ་ལས་ང་ཚོ་ཁོང་ཚོ་ལ་ཨོག་སི་ཇེན་ཡང་ཅིག་སབ་ལི་མེན་ཊི་བྱས། མཉམ་དུ་ང་ཚོ་ཡང་ནི་མོ་ཀོ་ཀལ་ཝེག་སིན། ནི་མོ་ཀོ་ཀལ་ཝེག་སིན་གལ་དཔེ་གལ་ཆེན་པོ་རེད་ད། ག་ནས་ཝེག་སིན་འདི་ཅི་ན་ནས་ཝེག་སིན་འདི་ཁོ་ར་ཊི་རིཊ་མེན་ཊི་ཆགས་འགྲོ་བ་ར། འོ་བྱས་ནས་འདི་མི་ལ་ཕུ་ཨིན་ཕུ་ལུ་ཨེན་ཛ་ཝེག་སིན་འདུག་བྱས་ན་འདི་ནི་མོ་ཀོ་ཀལ་ཝེག་སིན་འདི་ཡང་ང་ཚོ་ཡང་མི་ལོ་རྒན་པ་ལོ་65ཡིན་གྱི་དང་པོ་ནས་ཡང་ཅིག་ཡོད་གློ་བ་ན་ཚ་ཡོད་རྒྱུ། སྔོན་མ་ཊི་བི་ན་ཡོད་རྒྱུ། ཆམ་པ་ཡང་སེ་རྒྱག་རྒྱུ། ཨ་སི་ཐ་མ་བེད་པོ་ར་ཡོད། དེ་ཛ་དྲག་པོ་ཡོད་ན་འདི་ཚོ་ང་ཚོ་ངས་འདི་ཚོ་ཁབ་རྒྱག་ལེར་ཁ་ནས་འདི་ཚོ་ཅིག་འདི་ཚོ་རྒྱག་ན་ཨེཊ་ལིསཊ་ཡང་ཆམ་པ་ཡི་རྐྱེན་གྱིས་ནི་མོ་ནི་ཁྱེད་ཀྱི་ད་ཅིག་ཉེན་ཁ་དེ་ཉུང་བ་ཡོད་དུས་ཨོ་ཕྱིན་ཡང་ང་ཚོ་ནི་མོ་ཀོ་ཀལ་ནི་མོ་ནི་འདི་ཝེག་སིན་འདི་ལོ་རྟག་པར་ང་ཚོ་ཡང་ཅིག་མི་རྒན་པ་དང་རིསཀ་མཐོ་བ་འདི་ཚོ་ལ་ང་ཚོ་ད་ང་ཚོ་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་འགྲོ་ཕྱིན་ན་ང་ཚོ་ནི་མོ་ཀོ་ཀལ་ཝེག་སིན་དང་ཕུ་ལུ་ཤོཊ་འདི་ང་ཚོ་ཅིག་ཧའི་རིསཀ་པེ་ཤེན་ཊི་ག་རེ་ནས་ང་ཚོ་ཨེཌ་ཝའིས་བྱེད་ཀྱི་པ་འགྲོ་རེད། ཨོ་ཕྱིན་ནས། སྤྱིར་བཏང་ནས་ད་འོང་འདི་ལ་ད་ང་ཚོ་ནི་མོ་ནི་ལ་སྤྱིར་བཏང་ནས་ང་ཚོ་སྨན་ད་ང་ཚོ་སྤྱིར་བཏང་ནས་ང་ཚོ་སྨན་དེ་ང་ཚོ་ནམ་རྒྱུན་ཅིག་ཡོད་ད་ཨེན་ཊི་བྷའོ་ཊིག་དེ་ལ་ཡང་གལ་སྲིད་དེ་ནས་ཨེན་ཊི་བྷའོ་ཊིག་དེ་གི་དྲག་སྐྱེད་མེད་ན་ཡང་ང་ཚོ་ལུད་པ་ཁོ་རང་བརྟག་དཔྱད་བྱས་འདུག་ཡོད། ག་རང་མིད་པ་ན་པའིབ་བརྒྱུད་ལུད་པ་བརྒྱུད་རང་སྦ་ལེ་བྲོང་ཁོ་ཨལ་ཝེ་ལར་ལ་ལ་བ་ཆེ། ང་ཚོ་ལང་སི་དང་དེ་ཚོ་གང་ཚད་ཀྱི་མེ་སྤེ་སི་མེན་བཏོན། འདི་ནང་ལོགས་ཀལ་ཅར་རུ་ཕྱིན་ནས་ཡང་ང་ཚོ་འབུ་ག་རེ་མེད་ལྟ། འབུ་དེ་སྨན་ག་ལ་འཕྲོད་ཀྱི་མེད་ལྟ། DST ལ་Drug Sensitivity Test། དེ་ནས་ང་ཚོ་སྨན་འཕྲོད་ཀྱི་དེ་ང་ཚོ་སྨན་བཏང་གི་རེད། ཨ་ནི་གཞན་པ་ང་ཚོ་འདི་ད་ནི་མོ་ནི་བྱས་ན་ད་lower respiratory tract ད་ང་ཚོ་obstructive disease ལབ་ན་ད་གི་ད་ཀོ་མན་སབ་ཇེཀ་ནང་ང་ཚོ་བྲོང་ཁོ་ཨ་སི་ཐ་མ། དབུགས་སང་ན་ཨ་སི་ཐ་མ་ལབ་དེ་ཨ་སི་ཐ་མ་ལབ་དེ་སྤྱིར་བཏང་ནས་ང་ཚོ་ན་ཚ་འདི་ནང་ག་རེ་ན་ཨེ་ལར་ཇི་ཊའིབ་རེད། ང་ཚོ་སྤྱིར་བཏང་ནས་ཨེ་ལར་ཇི་ཨི་མུན་རེ་སི་པོན་སི་རེད། འདི་ནང་ང་ཚོ་ཁ་ཅིག་བྲོང་ཁོ་ཨ་སི་ཐ་མ་ན་མཁན་མང་ཆེ་ལ་ང་ཚོ་གཟུགས་པོ་ནང་ཨེན་ཊི་བོ་ཌིས་IgE ལབ་ཡོད། འདི་དཔེ་ཚད་མཐོ། IgE འདི་ཚད་མཐོ་མེད་པ་སྟོན་གོ་དེ་སྟོན་དུས་མེད་IgE འདི་ཁ་ཅིག་ལ་ང་ཚོ་མཱསི་སེལ་ལབ་ཡོད། མཱསི་སེལ་ལ་ང་ཚོ་འདིར་ཨི་མུན་སེལ་འགྲོ་ཡ། ད་ཅིག་ག་འདྲ་ནས་ཅིག་དམག་མི་འགྲོ་རེད། དེ་ཚོ་ལ་ཨེ་ཊེཆ་བྱེད། དེ་ནས་མེད་ང་ཚོ་གི་ད་ག་ལོར་ད་ཨིན་ཕི་ལེ་མེ་ཊོ་རི་མཱར་ཀར་ལབ་ན་ད་དེ་ནས་མེད་ད་དམག་མི་དེ་གི་ད་མང་པོ་སྟོན་གི་རེད་ད། ང་ཚོ་ཧིས་ཊ་མིན་ལབ་ན་རེད། ལུ་ཀོ་ཊི་རའིན་ལབ་ན་འདི་ཚང་མ་སྟོན་དུས། འདི་ཚོ་གི་ང་ཚོ་ཁ་ཅིག་ལབ་ན་ང་ཚོ་གི་ད་བྲོང་ཁྱོལ་ལས་ར། བྲོང་ཁྱོལ་འདི་མེད་འཁུམ་གི་རེད། འཁུམ་ནས་ཨ་ནི་ང་ཚོ་དེ་སི་པ་ཛམ་བྱ་ཡ་ཅོ། སི་པ་ཛམ་ས་ཨ་ནི་འཁུམ་ན་ཨ་ནི་ང་ཚོ་དབུགས་ས། མང་པོ་རྒྱུན་རིང་པོ་འཁུམ་ན་ཡང་ནང་ལོགས་ཀྱི་ལུད་པ་དེ་གང་ཚ་མ་བཏོན་མ་ཐུབ། ཨེ་འདྲ་ཆགས་ཡོད་ར། ཨོ་བྱས་ནས་ད་ང་ཚོ་སྤྱིར་བཏང་ནས་ང་ཚོ་ཨ་སི་ཐ་མ་དེ་ད་ཨ་སི་ཐ་མ་ལ་ཨེ་ལར་ཇི་ཡོད་དུས་དེ་ང་ཚོ་ཨེ་ལར་ཇི་དེ་ག་འདྲ་ནས་ཅིག་ཡོད། cause and effect ཡོད་ཡ། གལ་སྲིད་ཨེ་ལར་ཇི་ཨེ་འདྲ་ད་གལ་སྲིད་ད་ང་ཚོ་མེན་ཨེ་ལར་ཇི་ལ་ཊི་རི་གར་བྱེད་མཁན་ཨེ་ལར་ཇི་ག་ཞིག་ནས་ལ་ཞིག་ད་དང་པོ་ཉིད་ལ་ཨེ་ལར་ཇི་ནས་ཨེ་ལར་ཇི་པྲོ་ཌིའུས་བྱེད་མཁན་ཨེ་ལར་ཇི་ཀོ་སི་བྱེད་མཁན། པོ་ལེན་ད་ནི་ང་ཚོ་ནང་དུ་ཕྱི་ལོགས་ཀྱི་ད་མེ་ཏོག་དང་ཡིན་ནའང་ཐལ་ལ་མེ་ཏོག་ག་ཅིག་ད་ཐལ་ལ་དོ། དེ་པོ་ལེན་ལབ་ཀྱི་རེད། ཡིན་མིན་ན་ང་ཚོ་ཡང་སེམས་ཅན་དེ་ཚོ་གི་ཡ་ཁྱི་དང་ཞི་མི་དེ་ཚོ་གི་ཐལ་ལ་ཡོད་དུས་དེ་ཚོ་གི་ང་ཚོ་ཨེ་ལར་ཇི་འདྲ་དེ་ཚོ་གི་ང་ཚོ་གི་ཡང་ཅིག་ཨེ་ལར་འདི་གར་ཨ་སི་ཐ་མ་འགོ་ནས་འདུག་རོགས་ན་ཡང་། ཨ་ནི་གནམ་གཤིས་གྲང་མོ་རླུང་གྲང་མོ་ཐལ་ལ་ཡ་ཐ་མག་དུ་བ་དེ་ཡིན་པ་རེད། ཡང་མཚམས་མཚམས་བེད་ཁོ་ར་སོ་སོ་རླུང་དང་ཁ་རོ་ཨི་མོ་ཤན་ཆེ་དྲགས་ན་ཡང་འདི་གི་ཡང་ཅིག་ཡང་ཨ་སི་ཐ་མ་སླེབས་ཡ་དང་། ཨོ་བྱས་ནས་མཉམ་དུ་ཡང་ང་ཚོ་རེ་སི་པི་རེ་ཊི་ཊེག་ཨིན་ཕེག་ཤན་ང་ཚོ་ཡང་གློ་བ་ན་ཚ་རུ་ཡིན་ན་ཡང་འདི་གི་ཨ་སི་ཐ་མ་སླེབས་ཡ་དང་དེ་ཚང་མ་ང་ཚོ་འདི་རེད་ད། ཨ་སི་ཐ་མ་ན་བཅུག་མཁན་གྱི་ད་འདི་རེད་ད་ཀོ་ཊི་རི་གར་རུ་ཡ་གང་འདི་ན་བཅུག་གོ་ལས་བཅུག་སྤྱིར་བཏང་ནས་ང་ཚོ་ཨ་སི་ཐ་མ་ལབ་དེ་དབྱེ་བ་འབྱེད་གལ་ཆེན་པོ་རེད་ད། ཨ་སི་ཐ་མ་ལབ་ན་ང་ཚོ་ཨ་སི་ཐ་མ་ཡིན་པ་ཙམ་གྱིས་ཡང་སྨན་ཚང་མ་གཅིག་པ་མ་རེད། ཨོ་བྱས་ནས་ཨ་སི་ཐ་མ་ལ་དབྱེ་བ་འབྱེད་གལ་ཆེན་པོ་རེད་ད། ཨ་སི་ཐ་མ་ལ་ང་ཚོ་གང་ལྟར་ན་ད་ང་ཚོ་འདི་དབྱེ་བ་འདི་འདི་རེད། ང་ཚོ་ད་ཕི་རི་ཀུ་ཨེན་སི་ལབ་ཡོད། ཧབ་ཏ་གཅིག་ལ་ཐེངས་མ་ག་ཚོད་སླེབས་ཀྱི་འདུག་ལབ་ཡོད་འདི་རེད། ད་ང་ཚོ་དང་པོ་ལ་ང་ཚོ་མའིལ་ལབ་ན་འདི་རེད་ད། འདི་སི་ཊེཇ་ཝན་འགྲོ་ཡ། མའིལ་ལབ་ན་ང་ཚོ་མའིལ་ཨིན་ཊར་མི་ཊེན་ཊི་ལབ་ན་ང་ཚོ་ད་གལ་སྲིད་ནད་པ་དེ་དབུགས་བསགས་ན་ཚ་དེ་ཡོད། ཁོ་ཧབ་ཏ་གཅིག་ལ་ཐེངས་མ་གཉིས། ཡིན་མིན་ན་ཐེངས་མ་གཉིས་ལས་ཉུང་ང་། ཨེ་འདི་རུ་ཡིན་ན་འདི་དེ་མའིལ་ཨིན་ཊར་མི་ཊེན་ཊི་འདི་ལ་དུས་ད་ཛ་དྲག་ཞེ་པོ་ཞིག་འདུག་ག་ཡོད་མ་རེད། ད་འདི་ནས་ག་ལ་ཡིན་ན་མའིལ་པར་སིས་ཊེན་ཊི་རེད། ཨོ་ཅེ་འདི་ལ་ཁ་ཅིག་ལ་ང་ཚོ་མེད་དབུགས་བསགས་ཀྱི་ན་ཚ་ཞིག་དང་དབུགས་བསགས་ཡ་གི་ད་ཅིག་ཡོད་ར་འདུག་ད་རེས་དབུགས་བསགས་ན་ཡང་སང་ཉིན་དབུགས་བསགས་ཡ་ཞིག་ཡོད། དེ་ཡང་ཧབ་ཏ་གཅིག་ནང་རྒྱུད་ལ་མེད་གཉིས་ལས་མང་ང་། གཉིས་ལས་མང་ང་འགྲོ་ལ་ཡང་འདི་རེད། མའིལ་པར་སིས་ཊེན་ཊི་འདི་ལ་དུས་སི་ཊེཇ་ཊུ་རུ་རེད། འདི་མོ་ཌ་རེ་ཊི་པར་སིས་ཊེན་ཊི་ལབ་ན་ང་ཚོ་ཡང་ཉི་མ་རྟག་པར་ང་ཚོ་དབུགས་བསགས་རེད་ཡོད། ཉི་མ་རྟག་པར་དབུགས་བསགས་མཉམ་དུ་ང་ཚོ་ག་རུ་ད་ཅིག་ཞོགས་ཀས་བདེ་ཐང་བདེ་ལུགས་ད་ལས་ཀ་བྱས་ཡོད་ར། ང་ཚོ་ ཁ་ལག་བཟོ་ཡ་ཡར་མར་འགྲོ་ཡ་དེ་ཚོ་ཚང་མ་ལ་ཡང་བརྡབ་གསིག་འགྲོ་གི་ཡོད་ན། འདི་ང་ཚོ་དེ་ལ་moderate persistent ལབ་རེད། ད་ལ་སི་ང་ཚོ་severe persistent ལབ་ན་ད་ཨ་སི་ཐ་མ་ཨེ་ཊེག་ཡིན་པ་ཡང་སེ་ཡང་སེ་བྱེད་ན་མཉམ་དུ་མེད། འདི་རྒྱུན་རིང་པོ་བསྡད་བྱུང་ཡ། རྒྱུན་རིང་པོ་བསྡད། འདི་གི་ཡ་རིསཀ་མང་པོ་ཡོད་ན་ང་ཚོ་འདི་རེད་ད། རྒྱུན་རིང་པོ་བསྡད་ན་ང་ཚོ་འདི་རེད་ད་ཨ་སི་ཐ་མ། འོ་ཅེ་འདི་ཚོ་ཚང་མ་ལ་ཡང་ང་ཚོ་སྨན་སྤྲད་སྟངས་ལོགས་ཀ་རེད། སྤྱིར་བཏང་ང་ཚོ་mild intermittent དང་mild persistent འདུག་ན་ང་ཚོ་གི་ད་antihistaminic ཡོད། ང་ཚོ་antihistamine སྤྲད་ཀྱི་རེད། bronchodilator སྤྲད་ཀྱི་རེད། ད་གལ་སྲིད་ཡང་moderate persistent དང་severe persistent ན་འདི་ལ་ང་ཚོ་steroid སྤྲད་ཀྱི་རེད། steroid ན་ང་ཚོ་དེ་སྨན་ཤུགས་ཆེ་ཡོད། འོ་བྱས་ནས། ད་སྤྱིར་བཏང་ནས་ཨ་སི་ཐ་མ་ལབ་ན་གློ་རྒྱག་གི་རེད། ཨ་ནི་ང་ཚོ་འདི་ཡ་ང་ཚོ་གི་ཅེ་སི་ནས་ཉེ་དུས་ཅེ་སི་གི་ཨམ་ཅོག་གུ་ནས་ཉེ་དུས་ཞེ་རུ་གུ་རེད། ཚར་ཚར་ལབ་རྒྱུ། ཨ་སི་ཐ་མ་ལ་འདི་དཔེ་ཡག་པོ་འདི་ཡག་དཔེ་ཡག་པོ་རེད། ཝི་ཛིང་ལབ་རྒྱུ་ར། ང་ཚོ་གཞས་བཏང་གི་རེད། རླུང་ཡར་མར་འགྲོ་དུས་གུ་དང་ཝི་ཛིང་འགྲོ་ཨེ་འདི་གུ་རེད། མཉམ་དུ་ཨ་སི་ཐ་མ་ལ་ད་དབུགས་བསགས་ད་ཡིན་པ་ར། དབུགས་བསགས་ཡོད་ན་ང་ཚོ་གི་གཟུགས་མི་འདི་ཁོ་རང་གི་དབུགས་ཡར་མར་བཏང་ཡ་ཞིག་དང་འདི་ཁོ་རང་ཚད་དེ་མཐོ་རུ་འགྲོ་རེད། ནམ་རྒྱུན་20ཡིན་ན་ད་20ལས་མང་ང་ཨོ་ཁེ། 28 30རུ་སླེབས་སྲིད་ལ། མཉམ་དུ་ལུད་པ་མང་པོ་གཏོང་ཡ་དང་ཨེ་འདྲ་ཆགས། ཨ་ནི་སྤྱིར་བཏང་ནས་ང་ཚོ་ཨ་སི་ཐ་མ་འདི་གལ་སྲིད་ཡང་བཅོས་ཐབས་མ་བྱས་ན། ཨ་སི་ཐ་མ་བཅོས་ཐབས་བྱས་ལ་ཡང་ཅིག་རྗེས་ལུས་ཐེབས་པ་ཡིན་ན། ཨ་ནི་དེ་ཡིས་ད་ང་ཚོ་ཀོམ་པི་ལི་ཀེ་ཤན་ཉེན་ཁ་ག་རེ་ཡོད་ལབ་ན། དང་ཤོས་དེ་ང་ཚོ་འདི་severe acute asthma དེ་ལ་འདི་status asthmaticus ཟེར། དེ་ལ་ང་ཚོ་འདི་རེད་ད། ཨ་སི་ཐ་མ་གི་ནས་ད་ཛ་དྲག་ཆེ་ཤོས་ད་is a life threatening condition རེད། ག་ཅི་ན་དེ་ལ་མེད། ག་ཅི་ན་ང་ཚོ་དེ་ལ་ག་ཅི་ན་ང་ཚོ་གི་བྲོང་ཁའི་བྲོང་ཁི་ཡོལ་ལ་དེ་ཚོ་གང་ཚ་སི་པ་ཛམ་ཆགས་འཁུམ། དཔེ་གི་རུ་མོ་འཁུམ། འདི་ལ་ད་གནས་སྐབས་རིང་ཧོབ་མེད་ལ་སྨན་ཞིག་སྤྲད་ན་འདི་ལ་མེད་ཅིག་རེ་སི་པོན་སི་བྱས་ལ་མེད་ཡོད་འགོར་གི་རེད། འོ་བྱས་ནས་ཅིག་གལ་སྲིད་ཨ་སི་ཐ་མ་ང་ཚོ་སྨན་བཅོས་ཐབས་བྱས་ལ་དེ་རྗེས་ལུས་ཐེབས་ཨེ་འདྲ་བྱས་ན། ཨ་ནི་ཡང་འདི་གི་རྐྱེན་གྱིས་ང་ཚོ་life threatening condition status asthmaticus ལབ་དེ་ཡང་ཉེན་དཔེ་ཉེན་ཁ། གཉིས་པ་དེ་ང་ཚོ་ནི་མོ་ཐོ་རེག་སི། ནི་མོ་ཐོ་རེག་སི་ཟེར་ན་ག་ལ་འོང་ལབ་ན་ང་ཚོ་གློ་བ་ནང་ལོགས་ལ་རླུང་བསགས་ན་ནི་མོ་ཐོ་རེག་སི་ལབ། ནི་མོ་ལབ་ན་རླུང་རེད། ཐོ་རེག་སི་ལབ་ན་ང་ཚོ་ཐོ་རེག་སི་ད། འོ་ཅེ་ནི་མོ་ཐོ་རེག་སི་ག་ཅིག་ན་ཡ་ཅང་ཟེར་ན། ད་ང་ཚོ་ཨ་སི་ཐ་མ་དེ་གི་མེ་དབུགས་མང་པོ་དཔེ་ཁར་འདིར་ནང་ལོགས་ཕྱི་ལོགས་སྟོན་མ་ཐུབ། ཁར་ཁར་ཁར། ཚང་མ་ལ་དབུགས་ཁར་ཁར་ཅིག་འདི་གི་གློ་བ་གི་ཤོང་ཚད་དེ་ཁར་ཆེ་རུ་འགྲོ། འདི་གི་ང་ཚོ་ནི་མོ་ཐོ་རེག་སི་ན་ཡ་ཉེན་ཁ་ཚ་རུ་འགྲོ། ཧ་འདོད་ཡོད་ང་ཚོ་གི་ད་ཅིག་ཁ་རོ་ད་བཅོས་ཐབས་ད་འདི་ཚང་མ་ལ་རྗེས་ལུས་ཐེབས་ན། ང་ཚོ་ལ་ས་ཅིག་རེད། མི་འདི་ཁོ་རང་ཁ་རོ་ད་གཟུགས་པོ་གི་arterial blood ང་ཚོ་དབུགས་ཁྲག་གཙང་གི་ནང་ལོགས་ལ་ཚད་བརྗོད་ལ་ཚད་དེ་ཉམས། ཨ་ནི་འདི་ནང་ལོགས་ལ་ང་ཚོ་གི་ད་ཨེ་སི་ཌོ་སི་ཟེར་ན་ད་ཁྲག་ཁོ་རང་ནང་གར་ལོས་མེད་མགྱོགས་འགྲོ། འདི་གི་ང་ཚོ་ག་ཅིག་ལབ་ན་དབུགས་བསགས་དེ་respiratory failure ཆགས། ཨ་ནི་མི་ད་བསྡད་མ་བསྡད་བྱུང་འདི་གནས་སྟངས་ཆགས་ཡོད་ར། ཨོ་གལ་སྲིད་ཨ་སི་ཐ་མ་ཊི་རིཊ་མ་བྱས་ན་འདི་ཚང་མ་ང་ཚོ་འདི་རེད། ཀོམ་པི་ལི་ཀེ་ཤན་རེད། ཨ་ནི་ད་ང་ཚོ་ཨ་སི་ཐ་མ་གི་ཊི་རིཊ་མེན་ཊི་འགྲོ་བྱས་ན། དང་པོ་ཡིན་ན་ང་ཚོ་ག་རེ་ད་ཨ་སི་ཐ་མ་དེ་ཨེ་ལར་ཇི་དེ་ཨེ་ལར་ཇི་ཀོ་སི་བྱེད་མཁན་ཞིག་རེད། ཨེ་ལར་ཇི་ག་རེའི་རྐྱེན་བྱས་ལབ་ཅིག་ཨེ་ལར་ཇི། ང་ཁྱི་ཡིན་མང་པོ་དེ་ན་ང་ཨོ་ཁེ་ཨ་སི་ཐ་མ་ན་གི་འདུག་ང་དུ་བ་མང་པོ་དེ་ན་འདི་ཚང་མ་འདི་ཨེ་ལར་ཇི་རྒྱུ་དང་རྐྱེན་ཡིན་ན། ཨེ་ལར་ཇི་ཀོ་སི་བྱེད་མཁན་གང་ཟག་མེད། དེ་ཚང་མ་ལ་མེད་ཐག་རིང་པོ་དེ་འོ་ར། ཨ་ནི་ཧ་འདོད་འདི་ཚང་མ་ཐག་རིང་པོ་དེ་ཧ་འདོད་ཅིག་ན་གི་ན། དེ་ནས་ང་ཚོ་ད་ཨེ་ལར་ཇི་སྨན་ཟ་འོ་ར། ད་ཨེ་ལར་ཇི་སྨན་གི་ཤུགས་ཆུང་སེ་འགྲོ་ཟེར་ན། ཨེན་ཊི་ཧིས་ཊ་མིན་ལབ། ཨེན་ཊི་ཧིས་ཊ་མིན་ལ་ང་ཚོ་ག་རེ་བ་རེད་ན། ལེ་བོ་སི་ཊི་རི་ཛིན་ལབ་ཡོད་རེད་ད། སི་ཊི་རི་ཛིན་ལབ་ང་ཚོ་ནང་དུ་བེད་སྤྱོད་བཏང་དང་བཏང་བཞིན་པ། འདི་ང་ཚོ་སྤྱིར་བཏང་ནས་ཨ་སི་ཐ་མ་སི་ཊེཇ་1་2ལ་ལས་ཀ་བྱས་ན་ཡག་པོ་ཞིག་རེད། ཨ་ནི་མཉམ་དུ་བྲོང་ཁོ་ཌའི་ལེ་ཊར། བྲོང་ཁོ་ཌའི་ལེ་ཊར་ལས་ཀ་ག་རེ་ན་ང་ཚོ་ད་བྲོང་ཁི་ཡོལ་ལབ་ར། ང་ཚོ་ད་རེ་སི་པི་རེ་ཊོ་རི་པེ་སེ་ཇི་ནང་བྲོང་ཁི་ཡོལ་འདི་རྦད་མང་ཆེ་སི་པ་ཛམ་ཆགས་ཡོད་ད། འཁུམས་བསྡད་ཡོད། གང་ན་ནང་ལོགས་ལ་རྦད་ཁོ་ར་IgE དང་འདི་རྦད་ཁོ་རང་དེ་ཚོ་ཚང་མ་གི་རི་ཨེག་ཤན་ལ་འདི་འཁུམས་བསྡད་དུས། འདི་མེ་ཤ་ངལ་ལ་ཡང་འདི་ཁོ་རང་གི་མེ་བྲོང་ཁོ་ཌའི་ལེ་ཊར་ལབ། འོ་བྱས་ན་འདི་ལ་ང་ཚོ་ཨལ་བུ་ཊེ་རོལ་བྲིས་ར། མཉམ་དུ་ང་ཚོ་ཐེའོ་ཕི་ལིན་ནང་དུ་གློ་བ་ཤ་ངལ་ལ་བྲིས་རེད། མཉམ་དུ་ང་ཚོ་ཡང་beta-2 agonist། beta-2 agonist ལབ་ན་ཡང་འདི་ཡང་གཅིག་པ་ཅན་ཡང་རེད། ང་ཚོ་སལ་བུ་ཊ་མོལ་འདི་ཡང་ང་ཚོ་གློ་བ་ཤང་གི་རེད། ཨ་ནི་ལྔ་པ་དེ་ང་ཚོ་འདི་རེད། ཀོ་ཊི་ཀོ་སི་ཊེ་རོའིཌ། ཀོ་ཊི་ཀོ་སི་ཊེ་རོའིཌ་ལབ་ན་ག་རེ་ལབ་ན་ད་ང་ཚོ་ཨི་མུན་རེ་སི་པོན་སི་ལབ་ན་ད་ཨི་མུན་རེ་སི་པོན་སི་དེ་མང་དྲགས་ན་ད་འདི་ཡང་ཇམ་ཁ་ལོར་གཟུགས་པོ་ནང་ལོགས་ལ་ད་ཅིག་ཁ་ལོར་དེ་ནས་ཨེ་ལར་ཇིན་ལས་དེ་ནས་ང་ཚོ་གི་ཁ་ལོར་འདི་མ་སི་སེལ་དང་ཕར་ཚུར་ཨེ་ཊེག་བྱེད་དུས་དེ་ཚོ་གི་མེ་ཡང་རྐྱེན་གྱིས་ང་ཚོ་ཡ་ན་ཚ་དེ་སྡུག་རུ་འགྲོ་བར་བྱེད་ད་ནས། འོ་བྱས་ནས་ཡང་ཕི་ནས་དམག་འཛིང་ངེས་བྱོས་ར། ང་ཚོ་དམག་འཛིང་ངེས་འདི་དེ་ཤུགས་ཆུང་བ་བཏང་ཡང་ན་ང་ཚོ་ཀོ་ཊི་ཀོ་སི་ཊེ་རོའིཌ་བྲིས་ར། ན་འདི་གི་མེ་དེ་འདིའི་རྐྱེན་གྱིས་ང་ཚོ་inflammatory response དང་དེ་ར་མི་ཌི་ཨེ་ཊར་ཚོ་ཉུང་བ་རི་ལིས་བྱེད་ཀྱི་རེད། འོ་བྱས་ཀོ་ཊི་ཀོ་སི་ཊེ་རོའིཌ་ཁ་ཅིག་ན་ང་ཚོ་ གཟུགས་པོ་ནང་ཨི་མུ་ནོ་སབ་པྲེ་སི་བྱས་ནས་ཨ་ནི་འདི་གི་རྐྱེན་གྱིས་ང་ཚོ་ཨེ་ལར་ཇི་དང་དེ་ཨ་སི་ཐ་མ་གི་ཨེ་ཊེག་དེ་ཉུང་བ་གཏང་གི་རེད། གཞན་པ་དེ་ང་ཚོ་འདིར་ལུ་ཀོ་ཊི་རའིན་ཨེན་ཊ་གོ་ནི་སི་ཊི། ཁ་ན་ལུ་ཀོ་ཊི་རའིན་ཨེན་ཊ་གོ་ནི་སི་ཊི་ལབ་ན་འདི་རེད། ང་ཚོ་ད་ལྟ་གཅིག་པ་གཅིག་རྐྱང་ང་ཚོ་IgE་མང་པོ་བཏོན། འདི་གི་མ་སི་སེལ་ཐུག། འདི་ག་ན་འདི་ནས་ཁོང་ཚོས་ཀྱི་ད་འདི་ཨིན་ཕ་ལེ་མེ་ཊོ་རི་མི་ཌི་ཨེ་ཊར་སི་ནང་གཅིག་ནི་ང་ཚོ་ལུ་ཀོ་ཊི་རའིན་ལབ་ཀྱི། ལུ་ཀོ་ཊི་རའིན་འདི་སྐོར་ལ་ཡང་ཨི་ནི་བིཊ་བྱེད་མཁན་ཅིག་ཡོད། དེ་ལ་མོན་ཊེ་ལུ་ཀ་སི་ཛ་ཕི་ལུ་ཀ་སི་ལབ། ད་སྤྱིར་བཏང་ནས་ང་ཚོ་ན་ལུ་ཀོ་ཊི་རའིན་ཨེན་ཊ་གོ་ནི་སི་ཊི་དང་ཨེན་ཊི་ཧི་སི་ཊ་མིན་འདི་ང་ཚོ་སྤྱིར་བཏང་ནས་སྨན་ཁང་ལ་ཡོད་པ་རེད། ད་འདི་ཡང་སྤྱིར་བཏང་ནས་སྨན་ཁང་ག་བ་ལ་ནས་ཡོད། དེ་སྤྱིར་བཏང་ནས་ཊའིབ་2་3་དེ་ཚང་མ་ལ་སྤྲད་ཤེས། འོ་ཞིན་ད་སྤྱིར་བཏང་ནས་ཨ་སི་ཐ་མ་སྨན་དེ་ཚོ་ཚང་མ་ཡང་ནད་པ་གཅིག་ལ་འགྲོ་ཟེར། ང་ཚོ་ཡང་དཔེ་ཁོ་རང་ཨ་སི་ཐ་མ་དེ་སྡུག་ཅག་ཡིན་ན་ང་ཚོ་དེ་ཚང་མ་མཉམ་དུ་བཏང་འོ་ཁེ་ཟེར། འོ་ཞིན་ནས་ད་འདི་ཨ་སི་ཐ་མ་དེ་ང་ཚོ་ཨོབ་སི་ཊྲག་ཊིབ་ཌི་ཟིས་རེད་ར། གཉིས་པ་དེ་ང་ཚོ་འདི་ལ་བྷི་རོང་ཁའི་ཊིས། བྷི་རོང་ཁའི་ཊིས་ལབ་ན་ང་ཚོ་འདི་རེད། དེ་ཚོ་ནས་ད་གློ་རྒྱུན་རིང་པོ་རྒྱག་ཅིག་གློ་རྒྱུན་རིང་པོ་རྒྱག། བྷི་རོང་ཁའི་ཊིས་ན་ཁོ་རང་ལ་ཚིག་སྐོར་འདི་རེད། བྷི་རོང་ཁའི་ཊིས་ན་འདི་ལ་ང་ཚོ་ད་འདི་བྷི་རོང་ཁ་ང་ཚོ་གི་གློ་རླུང་འགྲོ་ས་གི་ད་ལམ་ཁ་ཅིག་ཡོད་པ། བྷི་རོང་ཁ་སི་བྷི་རོང་ཁི་ཡལ་བྷི་རོང་ཁ་སི་ལ་འདི་ལ་སྨན་ད་གལ་སྲིད་ད་གཉན་ཁ་རུ་ཕོག། གཉན་ཁ་ཕོག་མཁན་ད་ཕར་བེག་ཊི་རི་ཡ་ཡིན་ནའི་རེད། བྷའི་རས་ཡིན་ནའི་རེད། ཡང་མཚམས་མཚམས་ང་ཚོ་ག་རེ་ནས་ཅིག་